རྒྱལ་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རླུང་འཕྲིན་ཁང་ནས་ང་ཚོའི་ཀུན་གླེང་ལས་རིམ་གཟིགས་མཁན་བོད་ཕྱི་ནང་ཡོངས་ལ་སྐུ་ཁམས་བཟང་པའི་འཚམས་འདྲི་ཞུ་རྒྱུ་དང་། ང་ལས་རིམ་འདིའི་གཙོ་སྐྱོང་ཞུ་མཁན་པ་སངས་དབྱངས་སྐྱིད་ཡིན། ཐེངས་འདིའི་ང་ཚོའི་ལས་རིམ་ནང་རྒྱ་ནག་གཞུང་ནས་ཉེ་དུས་བོད་ཀྱི་ནང་གཞས་བཏང་མཁན་མང་པོ་ཞིག་འཛིན་བཟུང་བྱས་ཡོད་པ་དང་། སྤྱིར་གླུ་གཞས་ཀྱིས་བོད་མིའི་སྤྱི་ཚོགས་ཀྱི་ཁྲོད་དུ་ཤུགས་རྐྱེན་དང་ནུས་པ་གང་ཙམ་ཐོན་གྱི་ཡོད་མེད་སོགས་ལ་གྲོས་གླེང་ཞུ་ཡ་ཡིན། ད་རིང་གི་ང་ཚོའི་གྲོས་གླེང་ལས་རིམ་དེའི་ནང་འཇར་མ་ནི་ནས་དེང་དུས་ཀྱི་གཞས་པ་སྐད་གྲགས་ཅན་སྨན་པ་རྟའུ་བློ་བཟང་དཔལ་ལྡན་ལགས་དང་། ད་ནང་བཞིན་དུ་བོད་ནས་ཕེབས་པའི་གཞས་དང་སྒྱུ་རྩལ་རིགས་གཞན་ལ་མཁས་པ་རྟ་མགྲིན་ཚེ་རིང་ལགས་གཉིས་གདན་འདྲེན་ཞུས་ཡོད། གྲོས་གླེང་འགོ་འཛུགས་མ་ཞུས་པའི་གོང་དེ་ལ་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་གཟིགས་རོགས་གནང་། ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་སྐུ་ཁམས་བཟང་། གཟའ་པ་སངས་ཀྱི་ཀུན་གླེང་བརྙན་འཕྲིན་ལེ་ཚན་ཐོག་ལ་གཟའ་འཁོར་གྱི་གསར་འགྱུར་ཁག་ཅིག་ཕྱོགས་བསྡུས་ཞུས་པའི་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། དེ་རིང་སྙན་སྒྲོན་ཞུ་རྒྱུར། གསེར་རྟ་བླ་རུང་དགོན་དུ་མེ་སྐྱོན་ཆེན་པོ་ཅིག་བྱུང་བ་དང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བ་ནང་པ་ཁྱོན་ཆེ་ཞིག་དང་མཇལ་འཕྲད་གནང་ཡོད་པ། རྒྱ་ནག་ནས་རྩ་རླུང་སྒོམ་སྒྲུབ་ཀྱི་བུད་མེད་གཉིས་རང་ལུས་མེར་སྲེག་བཏང་ནས་བློ་འགྱོད་སྐྱེས་པའི་གནས་ཚུལ་སྤེལ་ཞིང་ཨ་མི་རི་ཀར་སྨན་བཅོས་ལ་སླེབས་པའི་སྐོར་དང་། དེ་བཞིན་གཟའ་འཁོར་འདིའི་བོད་དང་འཛམ་གླིང་གི་གནས་ཚུལ་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཁ་ས་ཁམས་དཀར་མཛེས་གསེར་ཐར་རྫོང་དུ་ཡོད་པའི་གདན་ས་ཆེན་པོ་བླ་རུང་དགོན་དུ་དགོང་དྲོ་མེ་སྐྱོན་ཆེན་པོ་ཞིག་ཤོར་འདུག། གནས་ཚུལ་མཁོ་སྤྲོད་བྱུང་བ་ལ་གཞིགས་ན། བོད་དང་རྒྱ་ནག་དེ་བཞིན་འཛམ་གླིང་གི་ཡུལ་གྲུ་གང་ས་ནས་དགེ་འདུན་དང་བཙུན་མ་ཁྲི་ཕྲག་གིས་སློབ་གཉེར་དང་ཉམས་ལེན་གནང་བཞིན་ཡོད་ས་གསེར་རྟ་བླ་རུང་དགོན་པའི་བཙུན་མ་རྣམས་ཀྱི་བཞུགས་ཡུལ་ཁུལ་ལ་གཟའ་ཕུར་བུའི་དགོང་དྲོ་མེ་སྐྱོན་ཆེན་པོ་ཞིག་བྱུང་སྟེ། གྲྭ་བཙུན་སེར་སྐྱ་མི་མང་གིས་མེ་བསད་ཐབས་གང་ཐུབ་གནང་ཀྱང་། མཚན་མོ་དགུན་དུས་ཀྱི་རླུང་གི་རྒྱུག་ཕྱོགས་སོགས་ཀྱིས་མེ་ཤུགས་ཆེན་པོས་མེ་སྐྱོན་མུ་མཐུད་དེ། བཙུན་མའི་བཞུགས་ཤག་80་ཡས་མས་ཤིག་མེས་ཚིག་ཡོད་པ་གནས་ཚུལ་ཐོན་གྱི་འདུག། ད་ལྟའི་ཆར་རྨས་སྐྱོན་ལ་སོགས་ཀྱི་སྐོར་དང་། མེ་དེ་ཇི་ལྟར་བྱུང་མིན་སོགས་ཀྱི་སྐོར་ལ་བོད་ཀྱི་ཕྱི་ཕྱོགས་ལ་གནས་ཚུལ་ཁ་གསལ་ཞིག་ཤེས་རྟོགས་མ་ཐུབ་པ་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཟའ་འཁོར་འདིའི་ནང་རྒྱ་གར་བ་ནང་པ་ཁྱོན་ཆེ་གཅིག་ལ་མཇལ་འཕྲད་མཛད་གནང་ཡོད་པ་རེད། ཕྱི་ཚེས་7་གྱི་ཉིན་མོ་རྒྱ་གར་གྱི་ལྷོ་རྒྱུད་མངའ་སྡེ་ཏ་མིལ་ནཱ་ཌུའི་གྲོང་ཁྱེར་ཀོམ་བུ་ཊོར་དུ་ཇི་ལྟར་རྒྱ་གར་གྱི་ཧིན་དུའི་བླ་ཆེན་སྭ་མི་སཏ་ཡ་ནནྡ་མ་ཧ་རཱཇ་ཞུ་བས་གདན་འདྲེན་ཞུས་པ་ལྟར། ༸གོང་ས་མཆོག་དེ་ཁུལ་ཆིབས་བསྒྱུར་ཞབས་སོར་འཁོད་གནང་འདུག་པ་དང་། དགའ་དད་གུས་གསུམ་གྱི་སྤྲོ་བ་ཆེན་པོས་གྲ་སྒྲིག་གཟབ་ཞིང་རྒྱས་པའི་ངང་སྭ་མི་མཆོག་གི་ཚོགས་པ་དང་མི་མང་རྒན་གཞོན་5000་སྐོར་ཞིག་གིས་༸གོང་ས་མཆོག་གི་ཞལ་མཇལ་གསུང་མཇལ་ཞུ་བར་དང་ཕེབས་བསུར་བཅར་འདུག། ལོ་ངོ་20་ལྷག་ངག་བཅད་བསྡམས་པའི་ཧིན་དུའི་བླ་ཆེན་དེས་༸གོང་ས་མཆོག་རྒྱ་གར་གྱི་གྲགས་ཅན་ཧིན་དུའི་བླ་ཆེན་སྭ་མི་ཝི་ཝེ་ཀ་ནན་ད་དམ་པའི་འཁྲུངས་སྐར་150འི་མཛད་སྒོར་མགྲོན་གྱི་གཙོ་བོར་ཆིབས་བསྒྱུར་དང་། བླ་ཆེན་དམ་པའི་འདྲ་སྐུ་ཕིཊ་7་དང་ཨིན་ཆི་9་བྱས་པ་གཅིག་གོང་ས་མཆོག་གི་ཕྱག་ནས་དབུ་འབྱེད་མཛད་པར་མགྲོན་གྱི་གཙོ་བོར་གདན་འདྲེན་ཞུས་ཡོད་འདུག། ཉེ་འཁྲིས་ཀྱི་བོད་པའི་བཙན་བྱོལ་གཞིས་སྒར་སྦེ་ལ་ཀུ་པར་ཡོད་པའི་བོད་ཁྱིམ་གྱི་སློབ་ཕྲུག་ཚོ་ཡང་ས་གནས་དེའི་ཡུལ་མིའི་གླུ་གར་འཁྲབ་སྟོན་གྱི་ལྷན་དུ་བོད་པའི་གླུ་གར་གྱི་འཁྲབ་སྟོན་ཕུལ་བར་གདན་འདྲེན་ཞུས་འདུག། ཧིན་རྡུའི་ཆོས་གཞས་ཀྱི་སྙན་པའི་རོལ་དབྱངས་ཕུལ་ཞིང་རྟེན་འབྲེལ་གྱི་མར་མེ་ཞལ་ཕྱེ་བ་དང་ཕེབས་བསུའི་འཚམས་འདྲི་གསུང་འཕྲིན་ཕུལ་གྲུབ་པའི་རྗེས་མཛད་སྒོ་ཚོགས་ས་ནས་ཀི་ལོ་མི་ཊར་70འི་ས་ཐག་ལ་ཡོད་པའི་བླ་ཆེན་བི་ཝེ་ཀ་ནན་ད་དམ་པའི་རྡོ་ཀ་མ་རུ་པའི་འདྲ་སྐུ་དེ། རྟེན་འབྲེལ་ལ་གོང་ས་མཆོག་གི་ཕྱག་གིས་འཕྲུལ་ཆས་ཆུང་ངུ་ཞིག་བརྒྱུད་དེ་ཞལ་ཕྱེ་བ་གནང་འདུག། སྭ་མི་བི་ཝེ་ཀ་ནན་ད་ནི་རྒྱ་གར་གྱི་གནའ་བོའི་གྲུབ་མཐའ་རྣམས་ནུབ་ཕྱོགས་ལ་སྤེལ་མཁན་ཐོག་མའི་སྐབས་ཀྱི་གཙོ་བོ་གཅིག་དང་། ཆོས་ལུགས་རིས་མེད་ཀྱི་མཐུན་སྒྲིལ་སྤེལ་གནང་མཁན་གཙོ་བོ་གཅིག་ལ་གུས་བརྩི་ཞུ་ཡུལ་ཞིག་ཡིན་པ་དང་། ཇི་ལྟར་གསོལ་བ་བཏབ་པ་ལྟར་གོང་ས་ཆེན་པོས་བཀའ་སློབ་བཀའ་དྲིན་སྩལ་གནང་པའི་སྐབས་སུ། སྔར་སྭ་མི་བི་ཝེ་ཀ་ནན་དས་མཉམ་ཞུགས་གནང་པའི་འཛམ་གླིང་ཆོས་ལུགས་ཀྱི་གྲོས་ཚོགས་ཀྱིས་འཛམ་གླིང་ནང་གི་ཆོས་ལུགས་ཀྱི་འཁོན་འཁྲུག་དེ་ཚོ་སེལ་བར་སྐུ་ཚབ་འཐུས་མི་སོགས་བཏང་ནས་ཞབས་འདེགས་ཞུ་ཐུབ་པ་བྱ་དགོས་པ་སྐུལ་མ་གནང་འདུག། ཁ་ས་ཉེ་འཁྲིས་ཀྱི་མངའ་སྡེ་མ་ཧཱ་རཱཤ་ཏྲའི་ནང་གི་གྲོང་ཁྱེར་ནཱག་པུར་དུ་སྔར་རྒྱ་གར་དུ་ནང་ཆོས་སླར་གསོ་གནང་ཐབས་མཛད་མཁན་རང་བཙན་རྒྱ་གར་གྱི་ཁྲིམས་ཞིབ་བློན་ཆེན་ཐོག་མ་ཌོག་ཊར་བྷིམ་རའོ་རམ་ཇི་ཨམ་བེད་ཀར་ནང་པར་བསྒྱུར་གནང་སའི་ནཱག་ལོག་ཆོས་ཀྱི་བསྟི་གནས་སུ་ཆིབས་བསྒྱུར་མཛད་དེ་རྒྱ་གར་གྱི་ནང་པ་ཁྱོན་ཆེ་གཅིག་དང་མཇལ་འཕྲད་གནང་འདུག། འདིའི་སྐབས་སུ་བཀའ་སློབ་དང་གསར་འགོད་པའི་བཅར་འདྲིར་བཀའ་ལན་སོགས་ཀྱི་ཁྲོད་ལ། བོད་རྒྱའི་དཀའ་རྙོག་མགྱོགས་མྱུར་སེལ་བའི་ཐུགས་རེ་བཟང་པོ་གནང་བ་དང་། བོད་མིས་སོ་སོའི་ཆོས་དང་རིག་གཞུང་ཁོར་ཡུག་སོགས་སོ་སོས་འཛིན་སྐྱོང་སྤེལ་གསུམ་བྱ་ཐུབ་པའི་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་བྱུང་ན། དཔལ་འབྱོར་གྱི་ཆ་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ནང་ཚུད་ལ་གནས་ན་བོད་ལ་ཁེ་ཕན་ཡོད་པ་ཞིག་བཀའ་གནང་འདུག་པ་དང་། དེ་བཞིན་ཆོས་དང་དཀོན་མཆོག་སངས་རྒྱས་སོགས་ལ་ཡིད་ཆེས་བྱེད་མཁན་ཚོས་རྩ་བར་འཛིན་རྒྱུའི་ཚུལ་ཁྲིམས་ཁག་ཉིན་ལྟར་ཆུ་ཚོད་24་གང་པོ་སྲུང་དགོས་པ་ཞིག་ཡིན་པ་དང་། དེ་མིན་གདམ་ག་གཉིས་ཡོད་པ་ནས་ཡང་ན་ཆོས་ཀྱི་ཉམས་ལེན་ཞུ་དགོས་པ་དང་། དེ་མིན་གསེར་ལས་མེད་པར་དངུལ་རང་དོན་གཉེར་བྱ་བ་མ་གཏོགས། རུལ་སུངས་ནི་དྲག་སྤྱོད་ཀྱི་ངོ་བོ་གཅིག་དང་། རང་གི་དོན་དུ་གཞན་བེད་སྤྱོད་བཏང་པའི་བཤུ་གཞོག་གི་བྱ་སྤྱོད་ཡིན་པ་བཀའ་གནང་འདུག། དེ་རིང་དེ་གའི་ཧིན་རྡུའི་རཱཤ་ཏྲི་ཡ་སྭ་ཡམ་སེ་ཝག་སང་གི་དྲན་རྟེན་དུ་ཆིབས་བསྒྱུར་གྱི་བཀའ་སློབ་གནང་འདུག་པ་དང་། སང་ཉིན་ཉེ་འཁྲིས་མངའ་སྡེ་མ་དྷྱ་པྲ་དེཤ་ནང་གི་ས་གནས་བན་དྷ་རར་ཡོད་པའི་བོད་མིའི་བཙན་བྱོལ་གཞིས་སྒར་ནོར་རྒྱས་གླིང་ལ་ཆིབས་བསྒྱུར་གནང་གི་འདུག། ལོ་ངོ་13་གོང་ལ་རང་ལུས་མེར་སྲེག་གི་ངོ་རྒོལ་བྱེད་མཁན་རྒྱ་ནག་གི་རྩ་རླུང་སྒོམ་སྒྲུབ་པ་བུད་མེད་གཉིས་ཨ་མི་རི་ཀའི་ནང་དུ་སྨན་བཅོས་ལ་རྒྱ་ནག་གི་འབྱོར་ལྡན་གཞན་ཕན་བསམ་པ་ཅན་གྱི་མི་གཅིག་གིས་ཁྲིད་ཡོང་པ། གཟའ་འཁོར་འདིའི་ནང་ཨ་རིའི་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་སྤེལ་བ་དང་། གསར་འགྱུར་དྲིལ་བསྒྲགས་དེ་དག་གི་ནང་དུ་བུད་མེད་དེ་གཉིས་ཀྱིས་རྩ་རླུང་སྒོམ་སྒྲུབ་ཧྥ་ལུང་གོང་ནི་ཆོས་ལོག་པ་ཡིན་པ་དང་། ཆོས་ལུགས་དེ་དང་དེའི་སྟོན་པ་ལི་ཧོང་ཀྲི་གི་རྗེས་སུ་འབྲང་རྒྱུ་མེད་པ་དང་། རང་ཉིད་ཀྱིས་སྔར་རང་ལུས་མེར་སྲེག་བཏང་བར་བློ་འགྱོད་ཡོད་པའི་སྨྲ་བརྗོད་སྤེལ་བ་གཤམ་ལ་སྙན་སྒྲོན་ཞུ་གི་ཡིན། བདུན་ཕྲག་གཉིས་ཙམ་གྱི་གོང་ལ་རྒྱ་ནག་གི་ཚོང་པ་ཁྲེན་ཁོང་ཕེའོ་གིས་ལོ་ངོ་162་ཙམ་གྱི་གསར་འགོད་ཁེ་ལས་ཀྱི་ལོ་རྒྱུས་ལྡན་པའི་ཨ་རིའི་གྲགས་ཅན་ཚགས་ཤོག་ནིའུ་ཡོག་ཊའིམ་སི་ཉོ་རྒྱུའི་གྲོས་སྒྲིག་ལ་ཨ་རིར་འགྲོ་རྒྱུ་ཡིན་པ་དྲིལ་བསྒྲགས་བྱས་ཏེ། ལྷག་པར་ཨ་རི་སོགས་པའི་ཕྱི་རྒྱལ་དུ་མི་དེ་ངོ་ཤེས་པ་དང་ཁྱད་མཚར་མཚར་སོགས་ཀྱི་ངང་ལ་དོ་སྣང་བྱུང་བ་ཞིག་བཟོས་པའི་རྗེས་དེར། གཟའ་འཁོར་འདིའི་གཟའ་མིག་དམར་གྱི་ཉིན་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་དུ་གསར་འགོད་སྐོང་ཚོགས་བྱས་ཏེ། ཐོག་མར་ང་ཡི་རྒྱ་མིའི་རྨི་ལམ་ཞེས་པའི་གླུ་བཏང་པ་དང་། དེ་ནས་གསར་འགོད་པ་རྣམས་ལ་ནིའུ་ཡོག་ཊའིམ་སི་ཚགས་ཤོག་ཉོ་རྒྱུའི་གནས་ཚུལ་སྐོར་དེ་འཕྲོས་བཤད་ཙམ་ལ་མ་གཏོགས་མེད་པར། དེ་འཕྲལ་ཞྭ་མོ་དང་གདོང་ཡོལ་གྱོན་ཞིང་ལུས་ཀྱི་དབྱིབས་གཟུགས་སྐྱོན་ཆ་ཤོར་བའི་བུད་མེད་མ་སྨད་གཉིས་སྡིངས་ཆའི་ཐོག་བཏོན་ནས། ཕྱི་རྒྱལ་གསར་འགོད་པ་ཚོ་ལ་ད་རེས་ཁོ་རང་ཨ་རིར་ཡོང་དོན་ནི། ལོ་ངོ་10་ལྷག་གི་སྔོན་ལ་ཚིག་སྐྱོན་གྱིས་རྨས་པའི་བུད་མེད་མ་སྨད་དེ་གཉིས་ཀྱི་ལུས་གཟུགས་སླར་གསོའི་སླད་ལ་ཨ་སྒོར་ས་ཡ་གནས་པའི་སྨན་བཅོས་བྱས་པར་རྒྱ་ནག་ནས་ཨ་རི་ལ་ཁྲིད་ཡོང་པ་དྲིལ་བསྒྲགས་བྱས་འདུག་ཧའོ་ཧུའེ་ཅུན་དང་ཁྲེན་ཀོ་ཞེས་ངོ་སྤྲོད་བྱས་པའི་མ་སྨད་གཉིས་པོ་ནི་ལོ་ངོ་13་གྱི་གོང་དུ་ཕྱི་ལོ་2001་གི་ལོར། རྒྱ་ནག་གཞུང་ལ་ངོ་རྒོལ་དུ་རྒྱ་ནག་གི་གནམ་བདེ་སྒོ་མོ་ཆེའི་ཐང་ཆེན་དུ་རང་ལུས་མེར་སྲེག་བཏང་མཁན་གྱི་རྩ་རླུང་སྒོམ་སྒྲུབ་ཧྥ་ལུང་གོང་གི་ཁོངས་མི་ཡིན་པ་དང་། ཁོང་གཉིས་ཀྱིས་དེ་ལྟར་རང་ལུས་མེར་སྲེག་བཏང་བས་ད་ཆ་བློ་འགྱོད་སྐྱེས་པ་དང་། ཧྥ་ལུང་གོང་ནི་ཆོས་ལོག་ཡིན་པ་དང་། ཧྥ་ལུང་གོང་གི་རྗེས་འཇུག་པ་ཚོས་ཆོས་ལུགས་དེའི་སྟོན་པ་ལི་ཧོང་ཀྲི་ལ་ཡིད་ཆེས་བྱ་རྒྱུ་མེད་པར་སྐུལ་མ་བྱས་པ་ངོ་སྤྲོད་བྱས་འདུག་དྲི་བ་དྲིས་ལན་འགོ་བཙུགས་མ་ཐག་གསར་འགོད་པ་ཚོས་དོགས་འཆར་ཅན་གྱི་དྲི་བ་དྲིས་པ་དང་། བུད་མེད་དེ་གཉིས་ཀྱིས་ཁོང་གཉིས་རྒྱ་ནག་གཞུང་གིས་བཏང་བ་མ་ཡིན་པ་བརྗོད་འདུག་ཀྱང་། 99་ལོ་ལ་རྒྱ་ནག་ནང་དུ་ཁྲིམས་འགལ་བཟོས་པའི་རྩ་རླུང་སྒོམ་སྒྲུབ་ཀྱི་རྗེས་འཇུག་པ་ཚོར་རྒྱ་ནག་གཞུང་གིས་སྡུག་སྦྱོང་དྲག་གནོན་བྱས་དོན་སོགས་སྐོར་དྲི་རྩད་བྱུང་དུས། འདུ་འཛོམས་དེ་ཧོབ་སྟེ་མཇུག་བསྒྲིལ་ཡོད་འདུག་རྗེས་སུ་རང་ཉིད་རྒྱ་ནག་གི་གཞན་ཕན་བསམ་པ་ཅན་གྱི་འབྱོར་ལྡན་པ་ཞིག་ལ་སོ་སོས་དྲིལ་བསྒྲགས་བྱེད་མཁན་མི་དེས་བྱེད་སྒོ་དེ་དང་རྒྱ་ནག་གཞུང་འབྲེལ་བ་མེད་པ་དང་། བུད་མེད་གཉིས་པོས་ཁོ་རང་ལ་རོགས་པ་སློང་ནས་ལོ་མང་སོང་བ་བརྗོད་འདུག་མི་དེ་ནི་ཨ་བོའི་ཡོ་བྱད་བསྐྱར་འཁོར་བྱས་ཏེ་འབྱོར་ལྡན་པ་རྒྱ་ནག་གཞུང་དང་འབྲེལ་བ་ལེགས་པ་ཅིག་ལ་མཐོང་ཚུལ་འདུག་པ་དང་། 2012་ཀྱི་ལོ་ལ་མི་དེས་རྒྱ་ནག་དང་ཨེ་ཤི་ཡའི་རྒྱལ་ཁབ་གཞན་ཁག་ཅིག་གི་བར་ལ་བདག་དབང་རྩོད་གླེང་ཡོད་པའི་མཚོ་གླིང་དེ་ཚོ་རྒྱ་ནག་གི་ཡིན་པ་ནིའུ་ཡོག་ཊའིམ་སི་གི་ངོ་ཤོག་ཉོས་ནས་དྲིལ་བསྒྲགས་བྱས་ཡོད་པ་དང་། སྔ་ལོ་རྒྱ་ནག་ཏུ་ལྕགས་ཀྲིན་ནང་བོད་ཀྱི་མཁའ་རླུང་གཙང་མའི་ཚོང་ཟོག་བཙོངས་ཡོད་པ་རེད། ནིའུ་ཡོག་ཊའིམ་སི་གིས་ཚགས་ཤོག་ཉོ་ཚོང་གི་གནས་ཚུལ་དེ་ལྟར་ཕྱིར་འཕངས་འདུག་པ་དང་། ཤིང་ཐང་རོན་གསར་འགྱུར་ལས་ཁང་སོགས་ཀྱིས་ཁྲེན་ཁོང་པེའོ་གི་བྱེད་སྒོ་དེ་དག་ཡོངས་བཀོད་སྒྲིག་བྱེད་ཕྱོགས་དང་། རྒྱ་ནག་གཞུང་གི་ཆོས་ལུགས་དེ་དང་དེའི་རྗེས་འབྲང་བ་ཚོ་ནུས་མེད་བཟོ་ཐབས་ཡིན་པ་སོགས་སྐྱོན་བརྗོད་བྱས་འདུག་ཨ་མི་རི་ཀས་གཟའ་འཁོར་འདིའི་ནང་ལྷོ་ཀོ་རི་ཡ་ལ་དམག་དཔུང་800་ཙམ་འཕར་སྣོན་བཏང་པ་དང་། དེ་བཞིན་གོ་ལག་ཀྱང་འཕར་སྣོན་བཏང་ཡོད་པ་རེད། ཨེ་ཤི་ཡའི་ཤར་རྒྱུད་དེ་ཁུལ་ལ་ཀོ་རི་ཡའི་ཕྱེད་གླིང་དུ་ཨ་རིའི་མཚོ་དམག་དང་མཁའ་དམག་སྐམ་དམག་བཅས་ཀྱི་དམག་དཔུང་ཁྱོན་བསྡོམས་28000་ཙམ་སྔ་ས་ནས་བཀོད་འདོམས་ཡོད་མུས་རེད། ཨེ་ཤི་ཡའི་ཁུལ་ལ་ཨ་རིའི་ལས་དོན་གསར་ཤོས་དེའི་སྐོར་རྒྱལ་མཚན་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཨ་རིའི་ཕྱི་སྲིད་དྲུང་ཆེ་ཇོན་ཁེ་རི་གིས་ལྷོ་ཀོ་རི་ཡའི་ཕྱི་སྲིད་བློན་ཆེན་དང་ལྷན་དུ་གསར་འགོད་པར་གཏམ་བཤད་གནང་སྐབས། བྱང་ཀོ་རི་ཡས་མཚོན་ཆ་ཁྱབ་གདལ་གྱི་བྱེད་སྒོ་སྤེལ་བ་ཁག་ང་ཚོས་ནུས་པ་ལྡན་པའི་ཐོག་ནས་བཀག་སྡོམ་བྱ་རྒྱུ་རེད་ཅེས་དེ་འདྲ་ཞིག་གསུངས་ཡོད་འདུག། The United States and the Republic of Korea. བྱང་ཀོ་རི་ཡས་མེ་ཤུགས་འཕུར་མདེལ་ཁྱབ་གདལ་སོགས་ཀྱི་བྱེད་སྒོ་ཁག་བཀག་སྡོམ་དང་། རྡུལ་ཕྲན་མཚོན་ཆའི་སྟོབས་ཤུགས་མེད་པ་བཟོ་རྒྱུར། ང་ཚོ་ཨ་མི་རི་ཀ་དང་ལྷོ་ཀོ་རི་ཡ་གཉིས་མཉམ་ལས་དམ་ཟབ་ཀྱི་ཐོག་བྱ་རྒྱུ་ཡིན་པ་དང་། ང་ཚོའི་མཉམ་ལས་འདིར་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ཀྱང་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ང་ཚོ་ཨ་མི་རི་ཀས་ལྷོ་ཀོ་རི་ཡའི་སྲིད་འཛིན་གྱིས་བྱང་ཀོ་རི་ཡའི་ཐོག་བཟུང་བའི་བྱེད་ཐབས་ཁག་ལ་རྒྱབ་སྐྱོར་མཐའ་གཅིག་ཏུ་བྱ་རྒྱུ་རེད། ཉེ་དུས་བྱང་ཀོ་རི་ཡའི་ནང་བྱུང་བའི་གནད་དོན་ཁག་གི་ཐོག་ཨ་མི་རི་ཀ་དང་ལྷོ་ཀོ་རི་ཡ་གཉིས་ཀྱིས་བློ་འཚབ་ཧ་ཅང་གི་ཆེན་པོ་ཞིག་གནང་གི་ཡོད་པ་རེད། Prime Minister Yoon that we remain fully committed to the defense of the Republic of Korea. ཡང་ལྷོ་ཀོ་རི་ཡའི་ཕྱི་སྲིད་བློན་ཆེན་ཡོན་གྱིས། In the event of any North Korean provocation, the South Korea and the United States ཀོ་རི་ཡ་ཕྱེད་གླིང་དང་ཨེ་ཤི་ཡའི་བྱང་ཤར་ས་ཁུལ་ནང་བྱུང་བའི་འགྱུར་འགྲོས་གསར་ཤོས་ཁག་གི་ཐོག་ང་ཚོ་ཕྱོགས་གཉིས་ཀྱིས་དམིགས་བསལ་གྱི་དོ་སྣང་དང་མཉམ་ལས་དམ་ཟབ་ཀྱི་ཐོག་བྱེད་བཞིན་ཡོད་རེད། ཉེ་དུས་བྱང་ཀོ་རི་ཡའི་ནང་བྱུང་བའི་གནས་ཚུལ་ཁག་གི་ཐོག་ང་ཚོས་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མཆོག་ལྷན་དུ་བསྐྱར་ཞིབ་ཞུས་ནས། བྱང་ཀོ་རི་ཡའི་དཀའ་ཚེགས་ཐོག་གདོང་ལེན་བྱ་རྒྱུར་བྱ་ཐབས་ཁག་ཡར་རྒྱས་གཏོང་རྒྱུར་ཡང་ང་ཚོ་ཕྱོགས་གཉིས་ཀྱི་དབར་མོས་མཐུན་བྱུང་ཡོད་རེད་ཅེས་གསུངས་ཡོད་འདུག། With the increasing volatility of the nuclear issue arising from the evolving political situation in North Korea. མཇུག་ཏུ་ཨ་རིའི་ཕྱི་སྲིད་དྲུང་ཆེ་མཆོག་གིས་ བྱང་ཀོ་རི་ཡས་རང་གི་རྡུལ་ཕྲན་མཚོན་ཆ་མེད་པ་བཟོ་དགོས་རྒྱུའི་ནན་སྐུལ་ང་ཚོས་ཞུ་གི་ཡོད་པ་དང་། བྱང་ཀོ་རི་ཡ་དེ་བཞིན་རྡུལ་ཕྲན་གྱི་རྒྱལ་ཁབ་དང་ཡང་ན་རྡུལ་ཕྲན་མཚོན་ཆ་ལྡན་པའི་རྒྱལ་ཁབ་ཅིག་ཡིན་པར་ང་ཚོས་ཁས་ལེན་ནམ་ཡང་བྱ་རྒྱུ་མིན་པ་མ་ཟད། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ཀྱང་འདི་འདྲའི་ཁས་ལེན་བྱེད་ཀྱི་མ་རེད་ཅེས་གསུངས་ཡོད་པ་རེད། རྒྱ་ནག་གི་གྲོང་ཁྱེར་གོང་ཀྲོའུ་རུ་ལྷོ་ཕྱོགས་བདུན་རེའི་ཚགས་པར་ལས་ཁུངས་ཀྱིས་གཞུང་གི་ཞིབ་བཤེར་སྲིད་བྱུས་ལ་ངོ་རྒོལ་བྱས་ཏེ་ལོ་གཅིག་འཁོར་བའི་ཉིན་ཏེ། འདི་ཟླ་ཕྱི་ཟླ་དང་པོའི་ཚེས་7གྱི་ཉིན་མོ། གོང་ཀྲོའུ་རུ་ཉེན་རྟོག་གི་སྲུང་བྱ་སྤྱིལ་བུ་དང་མི་སྣ་འཛིན་བཟུང་དོ་དམ་བྱས་པའི་གནས་ཚུལ་བྱུང་ཡོད་པ་དེ་རྡོ་རྗེ་ཚེ་བརྟན་ལགས་ཀྱིས་ངོ་སྤྲོད་གནང་གི་རེད། ད་ལོའི་ཕྱི་ཟླ་དང་པོའི་ཚེས་7དེ་ནི། ཕྱི་ལོ་2013ལོའི་རྒྱ་ནག་གི་ལྷོ་ཕྱོགས་བདུན་རེའི་ཚགས་པར་གྱི་གསར་འགོད་པ་ཚོས་གཞུང་གི་ཞིབ་བཤེར་སྲིད་ཇུས་ལ་ངོ་རྒོལ་བྱས་ནས་ལོ་གཅིག་འཁོར་བའི་དུས་དྲན་ཡིན་པ་དང་། ད་ལོ་རྒྱ་ནག་གཞུང་གི་ལྷོ་ཕྱོགས་བདུན་རེའི་ཚགས་པར་གྱི་ལས་ཁུངས་མདུན་དུ་ཉེན་རྟོག་པ་ཕོན་ཆེ་ཞིག་འགྲེམས་འཇོག་བྱས་པ་མ་ཟད། སྒྲིག་ཆས་གྱོན་པ་དང་དཀྱུས་ཆས་གྱོན་པའི་ཉེན་རྟོག་པ་ཚོས་སྲང་ལམ་གང་སར་སྐོར་གཡེང་བྱས་པ་དང་། དེར་བརྟེན་ལྷོ་ཕྱོགས་བདུན་རེའི་ཚགས་པར་གྱི་གསར་འགོད་པ་ཚོས་གཞུང་གི་ཞིབ་བཤེར་སྲིད་ཇུས་ལ་ངོ་རྒོལ་བྱས་ནས་ལོ་གཅིག་འཁོར་བའི་དུས་དྲན་དུ་སྲུང་བརྩི་བྱེད་ཐུབ་མེད་པ་རེད། ཀོང་ཀྲོའུ་གྲོང་ཁྱེར་ན་ཡོད་པའི་རྒྱ་ནག་གི་རྩོམ་པ་པོའི་མཐུན་ཚོགས་ཀྱི་ཡན་ལག་ཚོགས་པའི་སྤྱི་ཁྱབ་དྲུང་ཆེ་གཞོན་པ་ཝུའུ་ཝེ་ཡིས་ཁ་པར་བརྒྱུད་ནས་གསར་འགོད་པ་ཚོར་བཤད་པ་ལྟར་ན། 對於當局嚟講，呢種紀念活動係一種街頭活動咧，係 རྒྱ་ནག་གཞུང་གིས་སྤྱི་ཚོགས་བདེ་འཇགས་དང་ཞི་བདེ་བརྟན་ལྷིང་ལ་ཁ་གཡར་ནས་དུས་དྲན་འདི་ལྟ་བུ་དང་། མི་མང་གི་སྲང་ལམ་ཁག་ཏུ་སྤེལ་གྱི་ཡོད་པའི་ངོ་རྒོལ་ལས་འགུལ་ཁག་ལ་ནམ་ཡང་བཟོད་སྒོམ་བྱེད་ཀྱི་མེད་པས། ད་ལོ་གཞུང་གི་ཉེན་རྟོག་པ་ཚོས་ལྷོ་ཕྱོགས་བདུན་རེའི་ཚགས་པར་གྱི་གསར་འགོད་པ་ཚོས་ངོ་རྒོལ་བྱེད་རྒྱུ་སྔོན་ནས་ཚོད་དཔག་ཐུབ་པ་དང་། ཁོ་ཚོས་ཉི་མ་འགའ་ཞིག་གི་གོང་ནས་ང་ཚོར་དྲག་གནོན་བྱས་ནས་ངོ་རྒོལ་གྱི་ལས་འགུལ་དེ་རིགས་སྤེལ་དུ་འཇུག་གི་མེད་པ་སྟེ། དཔེར་ན་ད་ལོའི་དུས་དྲན་ལ་མཉམ་ཞུགས་བྱེད་འདོད་ཡོད་པའི་ལས་འགུལ་བ་ཚོ་ཉེན་རྟོག་པས་ཟུར་དུ་ཐུག་འཕྲད་བྱས་ནས་སྡིགས་ར་བསྐུལ་བའམ། ཡང་ན་ཁོང་ཚོ་རང་ཁྱིམ་ལ་བཟང་བཙོན་དུ་བཅུག་ནས་ཕྱི་ལ་ཐོན་དུ་འཇུག་གི་མེད་པ་དང་། ད་དུང་ལས་འགུལ་བ་ཁག་ཅིག་ཀོང་ཀྲོའུ་གྲོང་ཁྱེར་ནས་རྒྱང་ཐག་རིང་པོ་ཞིག་ལ་སྐབས་ཤིག་གུང་སེང་དུ་འགྲོ་དགོས་པའི་བཙན་བཀའ་བཏང་ནས་རྒྱང་ཕུད་བཏང་སོང་ཞེས་བཤད་ཡོད་པ་རེད། 刑事拘留嘅，已經係數不勝數啦。 ཡང་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་རྩོད་པ་ལིའུ་ཀྲི་ཆིང་གིས་གསར་འགོད་པ་ཚོར་བཤད་པ་ལྟར་ན། 南方周末也無非是表達自己。 ལྷོ་ཕྱོགས་བདུན་རེའི་ཚགས་པར་གྱིས་མི་མང་གི་ལྟ་ཚུལ་བརྗོད་དེ་གཏམ་བརྗོད་རང་དབང་གི་ཐོབ་ཐང་བསྩལ་ཡོད། ཁོ་ཚོས་གཏམ་བརྗོད་རང་དབང་གི་ཐོབ་ཐང་ལོངས་སུ་སྤྱོད་ཀྱི་ཡོད་པས། ཚགས་པར་དེའི་གསར་འགོད་པ་ཚོས་དེ་ལྟར་བྱས་པ་ཁྲིམས་འགལ་ཞིག་མིན། གཏམ་བརྗོད་རང་དབང་གི་ཐོབ་ཐང་བསྩལ་པ་དེས་རྒྱ་ནག་གི་སྤྱི་ཚོགས་ཡར་རྒྱས་གཏོང་བར་ཕན་ཐོགས་བྱུང་ཡོད། ལྷོ་ཕྱོགས་བདུན་རེའི་ཚགས་པར་གྱི་གསར་འགོད་པ་ཚོས་བྱས་རྗེས་བཞག་པ་དེ་བསྔགས་བརྗོད་བྱེད་དགོས་པ་ཞིག་ཡིན་རུང་། རྒྱ་ནག་གཞུང་གིས་དེ་ལས་ལྡོག་སྟེ་གསར་འགོད་པ་ཚོ་ཁྲིམས་འགལ་ཉེས་ཅན་པ་བརྩིས་པ་རེད་ཅེས་བཤད་འདུག། ཕྱི་ལོ་2013ལོར་ལྷོ་ཕྱོགས་བདུན་རེའི་ཚགས་པར་གྱི་གསར་འགོད་པ་ཚོས་གཞུང་གི་ཞིབ་བཤེར་སྲིད་ཇུས་ལ་ངོ་རྒོལ་བྱས་ཏེ། ཁོ་ཚོས་ཕྱི་ལོ་གསར་པའི་ཆེད་བརྗོད་ནང་དུ་རྒྱ་ནག་ལ་མང་གཙོ་དར་སྤེལ་བཏང་ནས་མི་མང་ལ་རང་དབང་སྤྲོད་དགོས། རྒྱ་ནག་ལ་དམར་ཤོག་ཚོགས་པ་གཅིག་གིས་དབང་སྒྱུར་བྱེད་པའི་སྲིད་སྐྱོང་ལམ་ལུགས་ཤིག་དར་ཡོད་པ་མཇུག་སྒྲིལ་དགོས་པ་དང་། རྒྱ་ནག་གི་རིམ་པ་ཁག་གི་འགོ་ཁྲིད་ཚོ་མང་གཙོའི་ལམ་ནས་འོས་འདེམས་བྱེད་དགོས་ཞེས་སྐད་འབོད་བྱས་ཏེ། རྒྱ་ནག་གཞུང་གིས་འཕྲལ་དུ་ལྷོ་ཕྱོགས་བདུན་རེའི་ཚགས་པར་གྱི་གསར་འགོད་པ་ཚོར་དྲག་གནོན་བྱས་ཡོད་པ་རེད། བཙན་བྱོལ་བོད་མིའི་ཤེས་རིག་ཚོགས་ཆེན་ཐེངས་དྲུག་པ་དེ་དམའ་རིམ་སློབ་གྲྭར་ཨང་རྩིས་དང་ཚན་རིག་སོགས་ཀྱི་སློབ་ཁྲིད་གནང་ཕྱོགས་སྐོར་དང་། དགེ་རྒན་རྣམ་པའི་ཁྱད་ལས་ཚད་གཞི་གོང་མཐོར་གཏོང་གནང་རྒྱུ་དང་། 2004ལོ་ལ་བཀའ་ཤག་དང་སྤྱི་འཐུས་ལྷན་ཚོགས་ཐུན་མོང་གིས་གཏན་འབེབས་གནང་པའི་བོད་པའི་ཕྲུ་གུའི་ཤེས་ཡོན་སྲིད་བྱུས་དེ་ལག་ལེན་བསྟར་ཕྱོགས་ནུས་པ་ལྡན་པ་བཟོ་དོན་སོགས་ལ་ལྡིར་བ་གནང་སྟེ། རྒྱ་གར་རྡ་རམ་ས་ལར་ཉིན་གསུམ་རིང་ཚོགས་གནང་པའི་ཚོགས་ཆེན་དེ་ཁ་ས་གྲུབ་གནང་འདུག། རྒྱ་ནག་གིས་བོད་ས་བཙན་འཛུལ་བྱས་པའི་སྐབས་དེ་ལ་ལོ་མང་ཕྱི་རྒྱལ་དུ་གྱར་ཡང་བོད་སྐད་དང་བོད་ཡིག་བོད་མི་རིགས་ཀྱི་ངོ་བོ་ལོ་རྒྱུས་ལེགས་བྱང་རིག་གཞུང་ཚང་ཞིང་གནའ་དེང་གི་ཤེས་ཡོན་ཚང་པའི་འདབ་གཤོག་གཉིས་ལྡན་གྱི་མི་རབས་འཛིན་སྐྱོང་སྤེལ་གསུམ་གནང་སའི་རྒྱ་གར་དང་བལ་ཡུལ་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་འོག་རྩ་འཛུགས་ཀྱིས་ཡོད་པའི་བོད་མིའི་བཙན་བྱོལ་སློབ་གྲྭ་76ཙམ་གྱི་སློབ་སྤྱི་དང་། འཛིན་སྐྱོང་སྤྱི་ཁྱབ། དགེ་རྒན། ཆེས་མཐོའི་ཤེས་ཡོན་དང་ཁྱད་ལས་སྒྲུབ་ལུགས་ཐད་ཀྱི་སློབ་སྟོན་པ་སོགས་ཀྱི་ལས་ཀྱི་སྣེ་མོ་བ་236ཙམ། དབུས་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་རྒྱ་གར་རྡ་རམ་ས་ལར་ཆེད་སྐོང་གིས་བཙན་བྱོལ་བོད་མིའི་ཤེས་རིག་ཚོགས་ཆེན་ཐེངས་དྲུག་པ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལྷན་ཁང་གི་གྲ་སྒྲིག་ངང་ཉིན་གསུམ་ཚོགས་ཏེ་ཁ་ས་གྲུབ་ཡོད་པ་རེད། རྒྱ་ནག་གིས་བོད་ས་བཙན་འཛུལ་བྱས་པའི་སྐབས་དེ་ལ་ལོ་མང་ཕྱི་རྒྱལ་དུ་གྱར་ཡང་བོད་སྐད་དང་བོད་ཡིག་བོད་མི་རིགས་ཀྱི་ངོ་བོ་ལོ་རྒྱུས་ལེགས་བྱང་རིག་གཞུང་ཚང་ཞིང་གནའ་དེང་གི་ཤེས་ཡོན་ཚང་པའི་འདབ་གཤོག་གཉིས་ལྡན་གྱི་མི་རབས་འཛིན་སྐྱོང་སྤེལ་གསུམ་གནང་སའི་རྒྱ་གར་དང་བལ་ཡུལ་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་འོག་རྩ་འཛུགས་ཀྱིས་ཡོད་པའི་བོད་མིའི་བཙན་བྱོལ་སློབ་གྲྭ་76ཙམ་གྱི་སློབ་སྤྱི་དང་། འཛིན་སྐྱོང་སྤྱི་ཁྱབ། དགེ་རྒན། ཆེས་མཐོའི་ཤེས་ཡོན་དང་ཁྱད་ལས་སྒྲུབ་ལུགས་ཐད་ཀྱི་སློབ་སྟོན་པ་སོགས་ཀྱི་ལས་ཀྱི་སྣེ་མོ་བ་236ཙམ། དབུས་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་རྒྱ་གར་རྡ་རམ་ས་ལར་ཆེད་སྐོང་གིས་བཙན་བྱོལ་བོད་མིའི་ཤེས་རིག་ཚོགས་ཆེན་ཐེངས་དྲུག་པ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལྷན་ཁང་གི་གྲ་སྒྲིག་ངང་ཉིན་གསུམ་ཚོགས་ཏེ་ཁ་ས་གྲུབ་ཡོད་པ་རེད། མི་རིགས་ལ་ལ་རྒྱ་དང་སྙིང་སྟོབས་དང་འཇོན་ཐང་ ཚོགས་ཆེན་དབུ་འབྱེད་མཛད་སྒོར་ཤེས་རིག་བཀའ་བློན་གཅིག་ལྕོགས་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཤེས་ཡོན་སྲིད་བྱུས་གཞི་བཟུང་གི་ལས་གཞི་སྤེལ་གནང་ཡོད་པ་དང་། བོད་རྒྱ་གྲོས་མོལ་དང་བོད་དོན་ལ་འཛམ་གླིང་གི་རྒྱབ་སྐྱོར་ལ་སོགས་གཞན་ལ་བརྟེན་དགོས་པ་ཅིག་ཡིན་ཀྱང་། བོད་མི་རིགས་ཀྱི་ཤེས་ཡོན་གྱི་ནུས་པ་སྤེལ་རྒྱུ་ནི་གཞན་ལ་བརྟེན་མི་དགོས་པར་བོད་མི་རང་གི་ལག་ཏུ་ཡོད་པ་ཅིག་ཡིན་པས། དེ་རྩིས་ཀྱིས་ཚང་མས་ཤུགས་སྐྱོན་དགོས་པ་སོགས་བཀའ་གནང་འདུག། བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་འབྱུང་འགྱུར་གྱི་ལོ་10་དང་15འི་དུས་ཚོད་ལ་དཔག་པའི་འཆར་གཞི་སྒྲིག་གལ་ཆེ་བའི་སྐོར་བཀའ་སློབ་ཀྱི་ཁྲོད་ལ་གསུངས་འདུག་པ་དང་། དེ་བཞིན་འཕྲལ་ཕུགས་རྒྱང་གསུམ་གྱི་དགོས་མཁོ་དང་བསྟུན་ནས་2004་ལོར་གཏན་འབེབས་བྱས་པའི་ཤེས་ཡོན་སྲིད་བྱུས་དེ་དགོངས་དོན་གཞིར་བཟུང་འགྲོ་ཐུབ་ཀྱི་ཡོད་མིན་སྤྱི་འཐུས་རྒྱུན་ལས་ཀྱི་རྟོག་ཞིབ་ཚན་པས་ཞིབ་འཇུག་གནང་རྒྱུ་ཅིག་གསུངས་འདུག། ད་རེས་ཀྱི་ཚོགས་ཆེན་དེར་གཙོ་བོ་གཞི་རིམ་སློབ་གྲྭར་སློབ་ཁྲིད་གནང་སྟངས་ཐོག་དེ་བས་དོ་སྣང་ཆེ་བ་དང་། དགེ་རྒན་རྣམ་པའི་ཁྱད་ལས་གོང་མཐོར་གཏང་རྒྱུ། དེ་ནས་2004་ལོར་བཙན་བྱོལ་བོད་གཞུང་གི་འཛིན་སྐྱོང་བཀའ་ཤག་དང་ཁྲིམས་བཟོ་གྲོས་ཚོགས་གཉིས་ཀྱིས་གཏན་ལ་ཕབ་པའི་ཤེས་ཡོན་སྲིད་བྱུས་དེའི་ལག་བསྟར་ནུས་པ་ལྡན་པ་བཟོ་རྒྱུར་ཚང་འཛོམས་ཀྱིས་སྤྱི་མོས་བྱུང་བ་གནས་ཚུལ་བཀོད་གནང་འདུག། ཉིན་གསུམ་རིང་ལ་བཙན་བྱོལ་བོད་མིའི་སློབ་གྲྭ་དེ་དག་གི་ལས་ཀྱི་སྣེ་མོ་བ་རྣམས་དང་འཛིན་སྐྱོང་ཤེས་རིག་ལས་ཁུངས་ཀྱི་བཀའ་བསྡུར་རྒྱ་ཆེ་དང་། དགོངས་འཆར་བརྗེ་ལེན་སོགས་ཀྱི་རྗེས་སུ་ཁ་ས་གྲུབ་པའི་སྐབས་སུ་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེས་ལམ་སྟོན་བཀའ་སློབ་གནང་བར་གདན་འདྲེན་ཞུས་འདུག་པ་དང་། རིན་པོ་ཆེས་བོད་པའི་ཤེས་ཡོན་སྲིད་བྱུས་ཀྱི་དམིགས་ཡུལ་འགྲུབ་པར་ཆ་ཤས་གཙོ་བོ་དེ་དགེ་རྒན་དང་ཕ་མ་སློབ་ཕྲུག་བཅས་གསུམ་གྱིས་འབད་བརྩོན་གནང་རྒྱུ་དེ་འགངས་ཆེ་ཤོས་ཆགས་པ་གསུངས་གནང་འདུག། ད་རེས་ཀྱི་ཚོགས་ཆེན་འདི་ཐོག་དགེ་རྒན་རྣམས་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་བཞེས་གནང་འདུག། བཙན་བྱོལ་བོད་མིའི་ཤེས་རིག་ཚོགས་ཆེན་དང་པོ་དེ་1964་ལོར་ཚོགས་གནང་ཡོད་འདུག། གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ཞུས་པའི་ལེ་ཚན་འདི་མཇུག་སྒྲིལ་མ་ཞུས་གོང་ལ་གཟའ་འཁོར་འདིའི་བོད་དང་འཛམ་གླིང་གི་གནས་ཚུལ་གཞན་ཁག་ཅིག་གི་སྙིང་བསྡུས་གཤམ་ལ་སྤྱན་སྒྲོན་ཞུ་གི་ཡིན། ཁ་ས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་རྒྱ་གར་རྡ་རམ་ས་ལར་གསར་འགོད་གསལ་བསྒྲགས་གནང་བར། ཕྱི་ཟླ་2་པའི་ཚེས་8་ཀྱི་ཉིན་ནས་བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོ་30འི་དུས་དྲན་བར། བོད་མི་55ས་རྡ་རམ་ས་ལ་ནས་རྒྱ་གར་གྱི་རྒྱལ་ས་ལྡི་ལིའི་བར་གོམ་བགྲོད་ཀྱི་ལས་འགུལ་སྤེལ་རྒྱུ་ཡིན་པ་གསུངས་འདུག། ཨ་རིར་བཅའ་བཞུགས་རྒྱ་གར་གྱི་གཞུང་ཚབ་ཁང་གི་ལས་བྱེད་གང་ཞིག་གིས་ནང་ལས་བྱེད་མཁན་གྱི་ལས་མི་ལ་ཨ་རིའི་རྒྱལ་ཁྲིམས་དང་འགལ་བའི་གླ་ཕོགས་ཉུང་ཉུང་སྤྲད་པ་དང་། ཐོངས་མཆན་སྙན་ཞུའི་ཐོག་རྫུན་མ་བྲིས་མཁན་དེ་མཉམ་འབྲེལ་རྒྱལ་ཚོགས་སུ་ཡོད་པའི་རྒྱ་གར་གྱི་འཐུས་མིའི་ཁོངས་ལ་གནས་སྤོས་བྱེད་རྒྱུ་ཞལ་བཞེས་ངང་། ཁ་ས་ཨ་རི་ནས་ཐོན་དགོས་པའི་བཀོད་ཁྱབ་བཏང་གནང་འདུག། ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། བོད་དང་འཛམ་གླིང་གི་སྐབས་དོན་གནས་ཚུལ་ཞིབ་ཕྲ་རྣམས་ཉིན་ལྟར་བོད་ནང་གི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་རླུང་འཕྲིན་རྒྱང་སྲིང་ཞུ་གི་ཡོད་པས་དེ་དོན་དགོངས་འཇགས་ཡོད་པ་ཞུ། དེ་བཞིན་ང་ཚོའི་དྲ་རྒྱ་www.voatibetan.com་གི་ཐོག་ལ་འདི་གའི་རླུང་འཕྲིན་དང་བརྙན་འཕྲིན་དྲ་བརྙན་སོགས་ཀྱི་ལེ་ཚན་རྣམས་དུས་རྟག་ཏུ་གསན་གཟིགས་གནང་གི་ཡོད། ད་ཨ་མི་རི་ཀའི་རླུང་འཕྲིན་ཁང་གི་ད་རིང་གི་གྲོས་གླེང་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། ད་རིང་གི་གྲོས་གླེང་ལས་རིམ་འདིའི་ནང་ལ་ཡང་རྒྱ་ནག་གཞུང་ནས་ཉེ་ཆར་བོད་ཀྱི་ནང་ལ་ཡང་གཞས་བཏང་མཁན་མང་པོ་ཅིག་འཛིན་བཟུང་དང་དྲག་གནོན་བྱེད་བཞིན་པ་དང་། ད་ག་ནང་བཞིན་སྤྱིར་གཞས་ཀྱིས་བོད་མིའི་སྤྱི་ཚོགས་ཀྱི་ཁྲོད་དུ་ཤུགས་རྐྱེན་དང་ནུས་པ་གང་ཙམ་ཐོན་གྱི་ཡོད་མེད་སྐོར་ལ་གྲོས་གླེང་ཞུ་ཡ་ཡིན། ད་རིང་གི་ང་ཚོའི་གྲོས་གླེང་ལས་རིམ་དེའི་ཆེད་དུ་འཇར་མ་ནི་ནང་དུ་བཞུགས་མཁན་དེང་དུས་ཀྱི་གཞས་ཀྱི་ཐོག་ལ་མཁས་པ་སྐད་གྲགས་ཅན་རྟའུ་བློ་བཟང་དཔལ་ལྡན་ལགས་གདན་འདྲེན་ཞུས་པ་དང་། ད་ག་ནང་བཞིན་ཡང་བོད་ནས་ཕེབས་པའི་གཞས་དང་སྒྱུ་རྩལ་གཞན་རིགས་གཞན་ཁག་ལ་ཡང་མཁས་པ་རྟ་མགྲིན་ཚེ་བརྟན་ལགས་གཉིས་གདན་འདྲེན་ཞུས་ཡོད། ད་ད་ལྟ་ང་ཚོ་དངོས་སུ་གྲོས་གླེང་འགོ་འཛུགས་ཞུ་གི་ཡིན། ད་གསར་འགྱུར་ཁག་ནང་གནས་ཚུལ་ཐོན་ཡ་བྱས་པ་ཡིན་ན་2012་ལོ་ནས་ད་ལྟ་བར་དུ་ཡ་བོད་ནང་ལ་ཡ་གཞས་བཏང་མཁན་འཇུ་བཟུང་བྱས་པ་མི་བརྒྱད་དགུ་ཙམ་ཞིག་འདུག། ད་དེ་ཚོ་ཡིན་ན་ཁོ་གསར་འགྱུར་ནང་ལ་ཡ་ང་ད་ལྟ་བར་དུ་ཤེས་པའི་གནས་ཚུལ་ལྟར་བྱས་པ་ཡིན་ན། ཨ་ནི་ཁོ་ཚོ་འདི་རེད་ཤག། པད་མ་འཕྲིན་ལས་ལགས་ལོ་4་བཙོན་འཇུག་གི་ཁྲིམས་ཆད་བྱས་འདུག། དེ་ནས་ཕྱག་རྡོར་ལགས་ལ་ཡ་ལོ་4་བཙོན་འཇུག་གི་ཁྲིམས་ཆད་དང་། སྐལ་བཟང་ཡར་འཕེལ་ལགས་ཀྱི་གནས་སྟངས་ད་ལྟ་ཧ་མ་གོ་དང་། ཤ་བོ་བཀྲ་ཤིས་ལགས་ལོ་5་བཙོན་འཇུག་གི་ཁྲིམས་ཆད་དང་། ལོ་ལོ་ལགས་ལོ་6་བཙོན་འཇུག་གི་ཁྲིམས་ཆད། དེ་ནས་ཨ་མཆོག་ཕུལ་བྱུང་ལགས་ཀྱི་གནས་སྟངས་ཁྲིམས་ཆད་བྱས་པའི་གནས་སྟངས་ཁ་གསལ་མེད་པ་དང་། དེ་ནས་མཆོག་གསལ་ལགས་དང་ད་ག་ནང་བཞིན་པད་མ་ཚེ་དཀར་ལགས་དང་མགོན་པོ་བསྟན་འཛིན་ལགས་སོགས་འཇུ་བཟུང་བྱས་པའི་ནང་ནས་ཁོང་ཚོས་ད་ལོ་ག་ཚོད་བཙོན་འཇུག་བྱས་པའི་སྐོར་གནས་ཚུལ་ཁ་གསལ་མི་འདུག། ཡིན་ན་ཡང་ད་གོང་དུ་ངོ་སྤྲོད་ཞུས་པ་དེ་ཚོ་ད་ལྟ་རང་བོད་ཀྱི་ནང་ལོགས་ལ་ཡ་བཙོན་ཁང་ནང་ཡོད་མུས་ཡིན་པའི་ཨ་ནི་བོད་ནང་གི་གཞས་བཏང་མཁན་ཚོ་རེད། ད་ཁོང་ཚོའི་སྐོར་ལ་ཡ་གྲོས་གླེང་འདི་འགོ་འཛུགས་མ་ཞུས་གོང་ལ་ཡ་ད་གསར་འགྱུར་དེ་ཚོ་ངོ་སྤྲོད་ཞུས་པ་ཡིན། དང་པོ་འདི་ལ་རྟའུ་བློ་བཟང་དཔལ་ལྡན་ལགས། ད་གསར་འགྱུར་ནང་ལ་ཡ་ཐོན་པ་ནང་བཞིན་རྒྱ་ནག་གཞུང་ནས་ད་ཉེ་དུས་ནས་བོད་ནང་ལ་ཡ་ད་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་ཀྱི་ཆེད་དུ་ཡ་འབུར་དུ་ཐོན་པའི་མི་སྣ་མང་པོ་ཅིག་གི་ཐོག་ལ་ཡ་ད་དྲག་གནོན་བྱེད་བཞིན་པ་རེད། དེའི་གོང་ལ་ཡིན་ན་ད་བོད་པའི་སྤྱི་ཚོགས་ནང་ལ་ཡ་སྐད་གྲགས་ཡོད་པའི་བླ་སྤྲུལ་རྣམ་པ་དང་། ད་ག་ནང་བཞིན་ཁོར་ཡུག་སྲུང་སྐྱོབ་བྱེད་མཁན། ད་ག་ནང་བཞིན་རྩོམ་འབྲི་མཁན་དང་སྙན་ངག་འབྲི་མཁན། ད་དེ་འདྲས་མང་པོ་ཅིག་ཐོག་ལ་དྲག་གནོན་བྱས་སོང་། ད་ད་རིང་གི་ང་ཚོའི་བརྗོད་གཞི་གཙོ་བོ་འདི་གཞས་བཏང་མཁན་ཚོ་ཡིན་ཙང་། བོད་ནང་ལོགས་ཀྱི་གཞས་བཏང་མཁན་མང་པོ་ཅིག་ལ་ཡ་དྲག་གནོན་ཕོག་བཞིན་པའི་གནས་ཚུལ་དེ་ཚོའི་ཐོག་ལ་ཡ་ད་ཁྱེད་རང་གླུ་གཞས་བཏང་གནང་མཁན་སྐད་གྲགས་ཅན། རྒྱུན་དུ་ནས་ད་སྒྱུ་རྩལ་ཐོག་ལ་ཕྱག་ལས་གནང་མཁན་ཞིག་ཡིན་པའི་ངོས་ནས་ཁོང་ཚོ་འཇུ་བཟུང་བྱས་པའི་གནས་ཚུལ་དེ་ཚོ་གསན་དུས་དགོངས་ཚུལ་ག་རེ་ཡོང་གནང་གི་འདུག། ལགས། ངས་དང་པོ་ འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་པ་སངས་ལགས། འདི་ག་རེ་ཞུ་དགོས་རེད་པས་ན། ད་འདི་དངོས་གནས་དྲང་གནས་ཅིག་གི་སེམས་ཕམ་ཡག་གི་གནས་ཚུལ་ཅིག་རེད་བསམ་འདུག་གང་ལགས་ཞུས་པ་ཡིན་ཟེར་ན། ཁོ་རང་ཚོ་གི་གཞས་བཏང་བཞག་པའི་གཞས་ཚིག་འདི་གའི་དེ་ལ་གཟིགས་པ་ཡིན་ཟེར་ན། གཅིག་རྦད་དེ་རྒྱ་ནག་མི་རིགས་དང་རྒྱ་ནག་རྒྱལ་ཁབ་ལ་ཡང་དམའ་འབེབས་དང་ཁྱད་གསོད་བྱས་བཞག་པ་དེ་འདྲ་ངས་རྩ་བ་ཉིད་ནས་མཐོང་མ་སོང་། མང་ཆེ་བ་དེ་སོ་སོའི་རྩ་བའི་བླ་མ་མཇལ་ཡག་ཡོད་པའི་མངོན་འདོད་ཚིག་ནང་ལ་བཤད་ཡག་དང་། བོད་མི་རིགས་ཀྱི་ལ་རྒྱ་འཛིན་དགོས་ཡག་བོད་མི་རིགས་ཀྱི་སྐད་ཡིག་སྲུང་སྐྱོབ་བྱེད་དགོས་ཡག་ལ་སོགས་པ་དེ་ལས་དེ་བཞིན་གྱི་བརྗོད་གཞི་ཁ་ཤས་ཤིག་འདུག་མ་གཏོགས། གཅིག་གིས་རྒྱ་ནག་གཏོར་བཤིག་བཏང་པ་དང་རྒྱ་ནག་ལ་ཡང་འཕྱ་སྨོད་བྱས་བཞག་པའི་གནས་ཚུལ་དེ་འདྲ་རྩ་བ་ཉིད་ནས་མི་འདུག་ཡིན་ནའི། ག་རེ་ཞུ་དགོས་རེད་པས་ན། རྒྱ་ནག་མི་རིགས་ཁོ་རང་ཚོ་གི་རྒྱལ་ཁབ་ལ་ཡ་བསྟོད་བསྔགས་བྱེད་ཀྱི་ཡོད་རེད། བསྟོད་གླུ་བཏང་གནང་གི་ཡོད་རེད། ཨ་ནི་མི་རིགས་འདི་བྱས་རྗེས་ཅན་གྱི་མི་རིགས་ཅིག་རེད། རིག་གཞུང་རྙིང་པ་ཅིག་རེད། དེ་འདྲ་ཡིན་དུས་ཙམ་པ་བསྟོད་བསྔགས་བྱེད་རིན་ཆོག་པ་ཅིག་ཡོད་རེད། དེ་ལ་ཡང་ང་ཚོ་བསམ་འཆར་ཁ་ཁ་ཡོད་མ་རེད། ཡིན་ནའི་ད་ག་ནང་བཞིན་ང་རང་ཚོ་བོད་པའི་མི་རིགས་ལ་རྒྱལ་རབས་ལོ་རྒྱུས་ལ་གཟིགས་པ་ཡིན་ཟེར་ན། བསྟོད་བསྔགས་བྱེད་འོས་པ་དང་། དངོས་གནས་བྱས་ནས་ཅིག་གི་རིག་གནས་འདི་ཞེ་དྲག་གི་ཆུ་ཚད་མཐོ་པོ་ཡིན་པ། སྐད་ཡིག་གི་ཆུ་ཚད་ཡིན་ན་དང་རིག་གཞུང་གི་ཆུ་ཚད་ཡིན་ན་དང་ཚད་མཐོ་པོ་ཅིག་ཧ་ལམ་འདྲ་འདྲ་མཉམ་མཉམ་ཡིན་ཟེར་ཆོག་ཅིག་ཡོད་རེད། ད་དེ་ཡང་བསྟོད་བསྔགས་བྱེད་པ་ལ་ཡང་བྱེད་ཆོག་གི་མ་རེད་ཟེར་སོང་ན་འདི་དྲང་པོ་མ་རེད་པ། སོ་སོའི་མི་རིགས་ལ་ཡང་བསྟོད་བསྔགས་བྱེད་ཆོག་པ་དེ་ང་ཚོ་བོད་པའི་རིག་གཞུང་ལ་ཡང་དང་མི་རིགས་ལ་ཡང་བསྟོད་བསྔགས་བྱེད་པ་དེ་བྱེད་ཆོག་གི་མ་རེད་ཟེར་ན། ད་དངོས་གནས་དྲང་གནས་ཅིག་གི་འདྲ་མཉམ་མ་རེད་ལ། ད་གཉའ་གནོན་གྱི་གནས་ཚུལ་ཞིག་རེད་པ། འདི་བློ་ཕམ་དགོས་པའི་གནས་ཚུལ་ཞིག་རེད། ངས་འདུག་སེ་བལྟས་པ་ན་རྒྱ་ནག་གཞུང་འདི་ད་ཅིག་ཕྱག་ལས་གནང་དུས་ཙམ་པ་ཚག་གི་ཚིག་གི་ཞེ་པོ་ཞིག་གནང་འདུག་པ། འདི་ཁོ་རང་ཚོ་གདེང་དང་སྤོབས་པ་མེད་པའི་རྟགས་རེད་བསམ་འདུག་ངས་འདུག་སེ་ཚོད་དཔག་བྱེད་དུས་ཙམ་པ། དངོས་གནས་བྱས་པ་ཡིན་ན་སོ་སོ་གུང་ཁྲན་ཏང་འདི་ལོ་20་30་པའི་ག་རེ་ཟེར་འཚོ་གནས་བྱེད་ཐུབ་ཡག་གི་གདེང་དང་སྤོབས་པ་ཡོད་པ་ཡིན་ན་ཚག་གི་ཚིག་གི་ཕྱག་ལས་དེ་འདྲ་རྩ་བ་ཉིད་ནས་གནང་གི་མ་རེད། འདི་གནང་དུས་ཙམ་པ་དངོས་གནས་སོ་སོ་རང་གི་ཆབ་སྲིད་ལ་ངེས་པ་མེད་པའི་ད་ག་རེ་ཟེར་རེད། བསམ་བློ་ཞིག་རེད་པ། ལགས་སོ། ཐུགས་རྗེ་ཆེ། རྟ་མགྲིན་ཚེ་བརྟན་ལགས། རྟ་མགྲིན་ཚེ་བརྟན་ལགས་ངོས་ནས་ད་ད་ལྟ་བོད་ནང་ལོགས་ཀྱི་གཞས་བཏང་མཁན་མང་པོ་ཅིག་འཇུ་བཟུང་བྱས་པའི་གནས་ཚུལ་དེའི་ཐོག་ལ་དགོངས་ཚུལ་ག་རེ་ཡོང་གནང་གི་འདུག་ཨ་ནི་ཐོག་མ་དེ་ལ་ཨ་ནི་ཀུན་གཟིགས་གནང་མཁན་གྱི་ཨ་ནི་ཁྲིད་དང་གཟིགས་མི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ལགས་སོ། ལགས་སོ། ད་ཐོག་མ་དེ་ལ་སོ་སོ་གི་ད་གུ་དུ་ཅིག་ད་གཞས་བཏང་ཡ་གི་ཅིག་སོ་སོ་ཐོབ་ཐང་ཟིག་མེད་རྒྱུ་གི་འདི་འདྲའི་གི་ཅིག་ཚོར་བ་འདྲ་བོ་སྟེར་དུས་དངོས་གནས་གི་སོ་ད་སོ་ད་ག་རེ་མ་ད་ཅིག་སྡུག་བསྔལ་འདྲ་བོ་ཞིག་ཆེན་པོ་འདུག་དེ་ནས་ལྷག་པར་དུ་ད་སྔས་མ་ནས་འགྲོ་ན་ད་རྒྱ་མི་གི་ད་གཞས་སྒང་ལ་ཁོང་ཚོ་གི་ཞིག་ཧང་སང་དོ་སྣང་བྱེད་གི་ཡོད་རེད། དེ་སྒང་གཞས་སྒང་ནས་ཁོང་ཚོ་གི་སློབ་གསོ་མང་པོ་ཟིག་སྤེལ་གི་ཡོད་རེད། ང་རང་ཆུང་ཆུང་དུ་སློབ་གྲྭ་འགྲོ་དུས་ཨ་ནི་ཅིག་རྒྱ་མི་གི་དམག་མི་འདྲ་བོ་ཡིན་ན་རེད། རྒྱ་མི་གཞུང་གི་ཡང་ཅིག་དེ་ལ་ག་ལབ་དགོས་ད་ཅིག་རྒྱབ་སྐྱོར་བྱེད་དགོས་ད་དེ་འདྲའི་གི་སྒང་ནས་ཡང་གཞས་མང་པོ་ཟིག་ཅིག་གཞས་མ་བཏང་རང་བཏང་བཟོ་དགོས་དེ་འདྲའི་འདྲ་བོ་ཡང་ཅིག་ཁོང་ཚོ་གི་སློབ་གསོ་འདྲ་བོ་སྤེལ་གི་འདུག་ད་དཔེ་ཆ་བཞག་ན་ཅིག་སྔས་མ་ནས་འདྲ་བོ་ཡིན་ན་ད་ལྷ་ས་ནས་འདྲ་བོ་ཡིན་ན་རྒྱལ་པོ་ལབ་ནས་ཅིག་ཁོ་རང་གི་ཡིན་ན་ཡང་ཅིག་བཙོན་ཁང་ནང་གི་དཀའ་ངལ་དང་ཡང་བཙོན་ཁང་ནང་གི་ཅིག་སྡུག་བསྔལ་དེ་ཚོ་གཞས་ནང་ལ་གསོལ་ནས་ཨ་ནི་ཁོ་རང་གི་ཡང་དེ་འདྲའི་གི་ཅིག་གཞས་སྒང་ལ་ང་ཚོ་སྤྱི་ཚོགས་ནང་མང་པོ་ཅིག་བཀྲམས་ཡོད་རེད། ཨ་ནི་ཅིག་ཡང་སྡུག་ས་འདྲ་བོ་ཅིག་བཤད་ན། ཨ་ནི་ཚེ་བརྟན་སྒྲོལ་མ་སྔས་མ་ད་རྒྱ་དང་བོད་ནས་ཅིག་ཕ་མ་གཅིག་གི་ཕྲུ་གུ་རེད་ལབ་ཡ་འདྲ་འདི་འདྲའི་འདྲ་བོ་གི་གཞས་དང་ད་ད་ལྟ་འདྲ་བོ་ན་ཅིག་རྒྱ་མི་གི་ཁོང་ཚོ་གཞུང་ཡིན་ན་རེད། གློག་བརྙན་འདྲ་བོ་ཡིན་ན་དེ་འདྲའི་མང་པོ་ཅིག་ནང་བེད་སྤྱོད་བཏང་ནས་ཅིག་འདི་འདྲའི་གི་ཁོ་རང་གི་ལས་འགུལ་འདྲ་བོ་ཅིག་སྤེལ་གི་འདུག་ད་དེ་ཚོ་རྒྱ་མི་གི་སྤྱིར་བཏང་གི་གཞས་སྒང་ང་ཚོ་བོད་པ་གི་གཞས་འདྲ་བོ་ཡིན་ན་རེད། ཁོང་ཚོ་གཞས་སྒང་གི་ཤུགས་དོ་སྣང་བྱས་ནས་ནི་ཅིག་ག་དུས་ཡིན་ན་གཞས་ཅིག་ཏོག་ཙམ་ཅིག་ན་བོད་དོན་གི་སྒང་ལ་ཆབ་སྲིད་འདྲ་གང་གི་ན་ཅིག་འབྲེལ་བ་དེ་ཚོ་ད་ད་2008་སྔོན་ནས་ཡིན་ན་མ་ཤེས་ན་མ་ཤེས་མང་པོ་ཅིག་སིམ་བསྡད་ཡོད། ད་དེའི་རྗེས་ལ་ཨ་ནི་ཅིག་བོད་པ་གི་དངོས་གནས་དྲང་གནས་གི་ཅིག་བོད་དོན་འདྲ་ཨ་ནི་འདི་འདྲའི་གི་ལྷག་བསམ་གི་ཅིག་ད་མཐུན་སྒྲིལ་ན་རེད། འདི་འདྲའི་གི་མང་པོ་ཅིག་བོད་ནང་གི་ད་ཅིག་གཞས་སྒང་བཟོ་ཡ་འདྲ་མང་འགྲོ་སོང་བ་དེ་འདྲ་བཟོ་དུས་ཅིག་ད་ད་ཅིག་དངོས་གནས་བཙོན་ཁང་ནང་འཇུག་ཡ་དེ་ད་ཅིག་དཔེ་ད་ལོ་རེ་རེ་མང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 ་རེ་འགྲོ་ཡ་དེ་འདྲ་ཅིག་ད་ད་དེ་འདྲ་མི་སྟངས་དེ་འདྲ་འགྲོ་ཅིག་ཆགས་འདུག་རེད། ད་ལྟ་ང་ཚོས་ཀྱི་གོང་ལ་ཡ་ད་ངོ་སྤྲོད་ཞུས་པའི་ད་ལྟ་བཙོན་ཁང་ནང་ཡོད་བཞིན་པ། ད་ལྟ་ཕྱི་ལ་ཤེས་པ་ནི་ཡིན་མ་ཤེས་པ་མང་པོ་ཅིག་ཡོད་སྲིད་ཀྱི་རེད། བྱས་ཙང་ཁོང་ཚོའི་གི་བཏང་གནང་པའི་གཞས་ང་ཚོས་ཐུང་ཐུང་ཅིག་ཕྱོགས་བསྡུས་ཞུས་ཡོད། འདི་ཉལ་ཅིག་གཟིགས་རོགས་གནང་། ལགས་སོ། རྟའུ་བློ་བཟང་དཔལ་ལྡན་ལགས། ད་གོང་ལ་དཔལ་ལྡན་ལགས་ཀྱིས་གསུངས་སོང་། རྒྱ་ནག་ཁོ་རང་ཚོ་ཡིན་པ་ཡིན་ནའི་ལ་ད་རྒྱ་ནག་ནང་ལོགས་ལ་ཡ་རྒྱལ་ཁབ་ཀྱི་ཞེན་དང་མི་རིགས་ཀྱི་ལ་རྒྱའི་གཞས་བཏང་མཁན་མང་པོ་ཅིག་ཡོད་རེད། དེ་ཚོ་ང་ཚོ་ཡིན་ནའི་སྐྱོན་བརྗོད་ཞུ་གི་ཡོད་མ་རེད་ལ་ཞུ་ས་ཡོད་མ་རེད། ཁོ་ཚོ་ལ་ད་དཔེར་ན་ད་རྒྱ་ནག་བོད་ནང་ལ་མི་མང་པོས་མཁྱེན་གྱི་རེད། དཔེར་ན་ཀྲུང་གོའི་སེམས་ཟེར་ཅིག་ཡོད་རེད། རྒྱ་ནག་གི་གཞས་བཏང་མཁན་ཅིག་གི་དམ་པ། ད་ག་ནང་བཞིན་འབྲུག་གི་མི་རྒྱུད་ཟེར་ཅིག་ཡོད་རེད། ལུང་དང་ཁྲོན་ཟེར་གྱི་རེད། དེ་ཚོ་ད་ཁོ་རང་ཚོས་རྦད་དེ་རྒྱ་ནག་རྒྱ་མི་རིགས་ཆེན་པོའི་གི་ལྟ་བའི་ཐོག་ནས་བཏང་རྒྱུ་གཞས་དེ་ཚོ་ལ་ད་རྒྱལ་ཁབ་ཀྱི་མཐོང་ཞེ་པོ་ཆེན་པོ་བྱས་བྱས་འདི་འདྲས་ཀྱི་ལྟ་སྣང་ཅིག་ཡོད་རེད། བྱས་ཙང་ད་ཁྱད་པར་ཆེན་པོ་ཞིག་འགྲོ་བསྡད་ཀྱི་འདུག་བ། གཞས་ཀྱི་ཐོག་ལ་བརྩིས་པ་ཡིན་ནའི་ལས་མི་རིགས་གཉིས་ཀྱིས་བཏང་པའི་གཞས་དེ་ལ་མཐོང་བཞག་སྟངས་དེ། ད་དཔལ་ལྡན་ལགས་ཀྱིས་ད་ལྟ་རྒྱ་ནག་གཞུང་གིས་བོད་པས་བཏང་པའི་གཞས་དེ་ཚོ་ལམ་སང་ཆབ་སྲིད་ཀྱི་གནས་ཚུལ་ལ་བརྩིས་བྱས། སྒྱུ་རྩལ་དང་ཆབ་སྲིད་སྤྲེལ་སྤྲེལ་བཏང་ཡ་འདིའི་ཐོག་ལ་ག་རེ་དགོངས་གནང་གི་འདུག་ལགས་འོང་། གཅིག་ནས་ག་རེ་ཟེར་དགོས་རེད། ད་འདི་དྲང་པོ་ཁྱེད་རང་གསུངས་པ་ནང་བཞིན་དྲང་པོ་མེད་པའི་ཆབ་སྲིད་འདི་གི་ད་ཉེས་པ་རེད་བསམ་གྱི་འདུག་གཞི་རྩའི་མི་ཁོ་རང་ཚོས་ད་ལྟ་བཅའ་ཁྲིམས་ཆེན་མོ་རྒྱ་ནག་གི་བཅའ་ཁྲིམས་ཆེན་མོའི་ནང་གཅིག་གཟིགས་པ་ཡིན་ཟེར་ན་འདྲ་ཆགས་པོ་ཞེ་དྲག་ཡོད་རེད། གཅིག་ནང་དོན་དེ་ཚོ་ཚང་མ་གཅིག་ཕུན་སུམ་ཚོགས་པ་ཅིག་འདི་ད་གཅིག་ངོས་ལེན་བྱེད་ཐུབ་ས་རེད་བསམ་བསམ་ཅིག་ཡོད་རེད་དེ། ད་ག་པར་ནས་འགག་འགྲོ་གི་ཡོད་རེད། ག་པར་ནས་ཁྱད་པར་འགྲོ་གི་ཡོད་རེད་ཟེར་གསུངས་དུས་ལག་ལེན་རྩ་བ་ཉིད་ནས་བསྟར་མི་འདུག་ཨང་། ཡིན་དུས་ཙམ་པ་ངས་རྒྱུན་ལྡན་ནས་ངའི་བྱེས་མི་ངའི་གྲོགས་པོ་དེ་ཚོ་ལ་ཡ་ག་རེ་བཤད་ཀྱི་ཡོད་ཟེར་གསུངས་ན། རྒྱ་ནག་གི་བཅའ་ཁྲིམས་ཆེན་མོ་དེ་ཤེལ་སྒོའི་ནང་གི་མོག་མོག་བསྒྲིགས་བཞག་པ་ནང་བཞིན་རེད། ཅིག་ལྟ་དུས་ཙམ་པ་ཞིམ་མདོག་ཁ་པོ་རེད་བ། ཅིག་བྲོ་བ་ཆེ་མདོག་ཁ་པོ་ཅིག་ཡོད་དེ་ལོངས་སུ་སྤྱོད་ག་ཕྱིན་པའི་སྐབས་ལ་ཡ་ཨ་ནི་ཤེལ་སྒོ་ལ་སྒོ་བརྡབ་བྱས་ནས་ཨ་ནི་སྒོ་ག་རེ་ཟེར་ད་ཀླད་པ་སྙོམ་ཡག་གི་ཉེན་ཁ་ཡོད་རེད། འདི་ད་ག་རང་རེད་འདུག་བ། ཁོ་རྩ་ཁྲིམས་ནང་ལ་ཁོ་ཚོས་གཏན་དུ་ཕབ་པ་དེ་ཇི་མ་ཇི་བཞིན་ཁོ་རང་ཚོས་ལག་ལེན་བསྟར་གྱི་མི་འདུག་དེ་རྩ་ཁྲིམས་འདི་ཕྱི་ལོགས་ནས་བཙན་དབང་གི་ཐོག་ནས་གཏན་ལ་ཕབ་ཅིག་མ་རེད། གུང་ཁྲན་ཏང་ཁོ་རང་ཚོས་གཏན་ལ་ཕབ་ཅིག་རེད་པ། དེ་འདྲ་ཡིན་དུས་ཁོ་རང་ཚོས་གཏན་ལ་ཕབ་པའི་ཆབ་སྲིད་ག་རེ་ཟེར་བཅའ་ཁྲིམས་འདི་ལ་ཡང་ཁོ་རང་ཚོས་ངོས་ལེན་མ་བྱས་དུས་ཨ་ནི་ང་ཚོ་གཅིག་གྲངས་ཉུང་མི་རིགས་ལ་སོགས་པ་ལ་ཡང་ཞེ་དྲག་ག་བྱེད་ཡ་ཡོད་མ་རེད། ད་བྱེད་ཡ་གཅིག་ག་རེ་ཡོད་རེད་ཟེར་སོང་ན། སྒྱུ་རྩལ་གྱི་རྣམ་པའི་ཐོག་ནས་ང་ཚོའི་བདེ་སྡུག་འདི་རྒྱ་ཆེའི་མང་ཚོགས་རེད། ད་ག་ནང་བཞིན་རྒྱ་ནག་གི་དཔོན་པོ་ཚོ་ལ་ཡང་གསལ་བཤད་བྱེད་ཡ་འདི་ཐོབ་ཐང་འདི་ང་ཚོར་ཡོད་རེད། འདི་ང་ཚོས་བེད་སྤྱོད་གཏང་གི་ཡོད་རེད། བེད་སྤྱོད་བཏང་པའི་རྐྱེན་གྱིས་ང་རའི་ཚོད་དཔག་བྱས་པ་ཡིན་ན་ད་རེས་ངས་བོད་འདི་ག་རེ་ཟེར་གོང་བུ་གཅིག་སྒྲིལ་ཡོང་ཡག་གི་ནུས་པ་ག་རེ་ཟེར་བ་རེད། དམ་ཚིག་མཐུན་སྒྲིལ་དམ་ཚིག་གཅིག་སྒྲིལ་ཡོང་ཡག་འདི་རྐྱེན་མང་པོ་ཅིག་ཡོད་ཀྱི་རེད་དེ། གཞས་འདི་རྐྱེན་པས་ངའི་བསམ་པ་ལ་ཡ་དེ་ཡང་ལེགས་སྐྱེས་ངེས་པར་དུ་ཕུལ་ཡོད་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཙམ་དཔེ་ར་བ་ཞུས་པ་ཡིན་ན་ད་ལྟ་བཀྲ་ཤིས་དོན་གྲུབ་ལགས་ཀྱིས་བཏང་བཞག་པའི་ཨ་ནི་རྨ་ཁ་མེད་པའི་ལྕགས་ལུང་ཟེར་ཡ་ལ་སོགས་པ་དང་། ཨ་ནི་ད་ལྟ་ཤེས་ལྡན་ལགས་ཀྱིས་བཏང་བཞག་པའི་མཐུན་སྒྲིལ་དང་། ཨ་ནི་ཀུན་དགའ་ལགས་ཀྱིས་བཏང་བཞག་གནང་བའི་ངས་ག་རེ་ཟེར་བླ་མ་མ་བརྗེད་ཡུན་རིང་སོང་ཟེར་ཡ་དེ་ཚོ་ཚང་མ་སེམས་ཀྱི་ཚོར་བ་ག་རེ་ཡོད་པ་འདི་ཨ་ནི་དཔེ་རྒྱ་ཆེ་མང་ཚོགས་ལ་ཡང་ངོ་སྤྲོད་བྱས་ཡོད་པ། འོ་དེ་འདྲ་ཡིན་དུས་ཙམ་པ་དེ་ཚོའི་ཐོག་ནས་ནུས་པ་ངེས་ཅན་ཅིག་ཏན་ཏན་ཐོན་ཡོད་རེད། མ་གཞི་ཅིག་ཚིག་རེད། སྙན་ངག་རེད། གཞས་དེ་ཚོའི་གྲས་ལ་ཡང་ནུས་པ་ཚད་ལས་བརྒལ་བ་ཅིག་ཡོད་པ་དེ་ད་ག་རེ་ཟེར་འཛམ་བུ་གླིང་ནང་ལ་ཡང་ངོས་ལེན་བྱེད་ཀྱི་ཡོད་རེད། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་སྒྱུ་རྩལ་དེ་ད་ག་ཚོད་མཐོང་ཆེན་པོ་ཅིག་བཞག་གནང་གི་མི་འདུག་ང་། སྤྱི་ཡོངས་བྱས་པ་ཡིན་ན་རྒྱལ་རབས་ལོ་རྒྱུས་དང་གཟིགས་ན་ད་ལྟ་གཞས་དང་ཚིག་དེ་ཚོའི་གྲས་དེ་ཡང་མེ་མདའི་ནུས་པ་ལས་ཚིག་གི་ནུས་པ་དེ་ཤུགས་ཆེ་ཡོད་རེད། ཚིག་གི་ནུས་པས་མིའི་བསམ་བློ་ལ་འགྱུར་བ་བཏང་ཐུབ་ཀྱི་ཡོད་རེད། མེ་མདའི་ཁབ་ཟུར་རིང་པོ་ལ་ཡང་མི་ལ་ཡང་འཇིགས་སྣང་སྐུལ་ཡ་ཞིག་རེད་མ་གཏོགས་ཅིག་སེམས་ལ་འགྱུར་བ་བཏང་ཟེར་དེ་རྩ་བ་ཉིད་ནས་ཡོང་ཡ་ཡོད་མ་རེད། ད་ངས་དཔེ་མཚོན་ར་བ་གཅིག་རང་གཅིག་ཞུས་ཆོག་དཔེ་མཚོན་གཅིག་ཡིན་ན་རེད། གཉིས་ཡིན་ན་རེད། ངས་ཅིག་ཞུས་ཆོག་དཔེར་ན་མར་ཐིན་ལུ་ཐར་ཀིང་ཕྱི་ལོ་1963 མི་རིགས་ནག་པོའི་ཐོབ་ཐང་རྩོད་ལེན་བྱེད་པའི་སྐབས་དེ་ཡང་ཁོ་རང་གིས་ག་རེ་ཟེར་རེད་པ་ནི་ཝ་ཤིང་ཊོན་ལ་ཡང་གསུང་བཤད་གནང་ཡོད་རེད། གསུང་བཤད་དེའི་མིང་ཁོ་རང་རང་ལ་ཡང་ག་རེ་ཟེར་རེད་པ་ནི་I have a dream ཟེར་ཡ་རེད། ང་ལ་རྨི་ལམ་ཅིག་ལའང་ང་ལ་ཡོད་པའི་རྨི་ལམ་ཟེར་ཡ་རེད། ད་འཛམ་བུ་གླིང་ལ་ཞེ་པོ་ཅིག་ཁྱད་པར་ཆེན་པོ་རེད། དེ་དངོས་གནས་དྲང་གནས་ཅིག་སྙན་རྩོམ་གྱི་ཚད་གཞི་ཧ་ཅང་མཐོ་པོ། ད་རེས་ངས་གཞི་འཛིན་ས་ཚད་འཛིན་ས་རབ་དེ་འདི་ཅིག་ཡོད་རེད། འདི་ཁོ་རང་གི་གསུང་བཤད་འདི་སྐར་མ་17ལ་ཡོད་མ་རེད་དེ། འདིའི་ནུས་པ་མི་ཁོ་རང་སྤོང་ཆེན་པོ་ཞེ་པོ་ཅིག་ནུས་པ་གུང་གཅིག་ལ་ཡང་སྒྲིལ་ཐུབ་པ་བྱུང་རེད་པ། དེ་དུས་ཁོ་རང་གི་གསུང་བཤད་ནང་དུ་སོང་མི་ཧ་ལམ་འབུམ་གསུམ་ཙམ་ཅིག་དེ་དུས་ཙམ་པ་མཉམ་འཛོམས་བྱུང་ཡོད་པ་འདྲ། དེ་དང་སྦྲགས་ནས་ཨ་མི་རི་ཀ་གི་གཞས་མ་གྲགས་ཅན་ཇོན་བེ་ཨེས་ཀྱིས་སྐབས་ད་ག་རང་ལ་ཡ་We shall overcome ཟེར་ཡ་གི་གཞས་ཤིག་བཏང་ཡོད། ད་ང་ཚོས་ཉི་མ་གཅིག་རྒྱལ་ཁ་ལོན་གི་རེད་ཟེར་ཡ་ཅིག་གཞས་འདི་གིས་དེ་དང་དེ་བཞིན་གྱི་མང་ཚོགས་ནང་ལ་ཡ་ཧ་ལས་པའི་ནུས་ཤུགས་ཆེན་པོ་ཅིག་སྤེལ་ཐུབ་ཡོད་རེད། ད་གཞས་དང་ཚིག་དེ་བེད་སྤྱོད་ཡག་པོ་ཞིག་བཏང་པ་ཡིན་ན་སོ་སོའི་དགོས་མཁོ་དོན་དག་ལ་ཡ་སོ་སོའི་ཆབ་སྲིད་ཀྱི་དམིགས་ཡུལ་དོན་དག་ལ་ཡ་ལེགས་སྐྱེས་ངེས་པ་ཅིག་ངེས་ཅན་ཅིག་ཕུལ་ཐུབ་ཀྱི་ཡོད་པ་དེ་ང་ཡ་ཡིད་ཆེས་ཡོད། གཞས་འདི་དཔེ་བཞག་སོང་ན་ད་ལྟ་ ཉེ་ཆར་དེ་ག་རེ་ཟེར་རེད། དེ་མན་ཌེ་ལ་དགོངས་པ་རྫོགས་རེད་བ། མན་ཌེ་ལ་གི་འཐབ་རྩོད་སྐབས་ཡིན་ན་གཞས་དེ་གི་ཁོ་ལ་ཡང་ནུས་པ་ངེས་ཅན་ཅིག་བྱུང་ཡོད་པ་སོང་ཙང་བེད་སྤྱོད་བཏང་ཡོད་རེད། ད་ནང་བཞིན་རྒྱ་གར་ལ་དེ་བེད་སྤྱོད་བཏང་ཤག་བང་ལ་དེ་ཤི་གི་ཁོ་རང་ཚོ་རང་བཙན་འཐབ་རྩོད་བྱེད་པའི་སྐབས་ལ་གཞས་དེ་བེད་སྤྱོད་བཏང་ཤག་དེ་འདྲ་ཡིན་དུས་གཞས་དང་སྒྱུ་རྩལ་གྱི་རིགས་ལ་ཡང་བེད་སྤྱོད་ཡག་པོ་ཞིག་བཏང་ཤེས་པ་ཡིན་ན་ཧ་ལས་པའི་ནུས་པ་ཆེན་པོ་ཡོད་པའི་བརྒྱུད་ལམ་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད། ལགས་འོང་། ལགས་སོ། ཐུགས་རྗེ་ཆེ། རྟ་མགྲིན་ཚེ་བརྟན་ལགས། ད་ད་ལྟ་དཔལ་ལྡན་ལགས་གསུངས་ནང་བཞིན་རེད། གཞས་ཀྱིས་མིའི་སེམས་ལ་ཡང་ད་ཤུགས་རྐྱེན་ཤུགས་ཆེན་པོ་ཅིག་ཐེབས་ཐུབ་ཀྱི་ཡོད་རེད། ད་བོད་ནང་ལོགས་ལ་ད་ལྟ་བར་དུ་གཞས་བཏང་མཁན་སྐད་གྲགས་ཅན་ད་ཡར་ལྡང་ལགས་དང་ཀུན་དགའ་ལགས་དང་ཤེར་ལྡན་ལགས་དང་ད་ནང་བཞིན་ད་ལྟ་བཙོན་ཁང་དུ་ཡོད་པའི་ང་ཚོ་ཁོང་ལ་ངོ་སྤྲོད་ཞུས་པ་དེ་ཚོའི་ཐོག་ལ་མང་ཚོགས་ཀྱིས་ཁོང་ཚོ་ལ་དགའ་མོས་ག་ཚོད་བྱེད་ཀྱི་ཡོད་རེད། ཨ་ནི་ཁོང་ཚོས་ཀྱི་གཞས་དེ་ཚོས་བོད་ནང་ལོགས་ཀྱི་མང་ཚོགས་ཚོའི་ཐོག་ལ་སེམས་ལ་འགྱུར་བ་ཐེབས་པའི་གནས་ཚུལ་ཁྱེད་རང་གིས་མཁྱེན་པ་ག་རེ་ལ་ངོ་སྤྲོད་ཞིག་གནང་དང་། ད་ཅིག་ཆབ་སྲིད་སྒང་ནས་ང་ཚོས་ཅིག་གཞས་བཏང་རྒྱུ་དེ་འདྲ་མང་པོ་ཅིག་འཛིན་བཟུང་བྱེད་ཀྱི་ཡོད། ད་དངོས་གནས་ཀྱི་དེ་སྒང་དམ་དྲག་མང་པོ་བྱས་ཡོད། ད་དངོས་གནས་དྲང་ད་འཛམ་བུ་གླིང་གི་ནང་རྒྱ་མིའི་སྒང་དཔེ་སྡུག་ཤོས་རེད་བསམ་ཡ་གི་དེ་འདྲའི་སོ་སོ་ཚོར་བ་བྱེད་ཀྱི་འདུག་ག་དུས་ཡིན་ན་ཨ་ནི་གཞས་ཀྱི་ནང་ཟུར་འདྲ་བོ་ཅིག་ཏོག་ཙམ་ཅིག་བོད་པ་གི་གནས་སྟངས་འདྲ་བོ་ཅིག་སླེབས་པ་ཡིན་ན་ཡང་ལམ་སང་ཁོ་ར་ཅིག་ཆབ་སྲིད་སྒང་ངོ་བོ་བརྒྱུད་ནས་ཨ་ནི་ལམ་སང་ཟིན་ཡ་དེ་འདྲའི་སྒང་ནས་རྒྱ་མིས་ལས་འགུལ་མང་པོ་ཅིག་སྤེལ་བསྡད་ཀྱི་འདུག་ད་ཡིན་ནའི་བོད་པ་གི་སྤྱིར་བཏང་གི་མང་ཚོགས་ནང་ནས་གཞས་སྒང་ནས་གི་ཚོར་བ་སྤྲད་ཐུབ་མ་ཐུབ་ལ་དེ་ད་དངོས་གནས་བོད་པ་གི་གཞས་ནང་ནས་དཔེ་ད་ཧང་སང་རེད། དཔེ་ཆ་བཞག་ན་ད་མདོ་དབུས་ཁམས་གསུམ་ནང་ན་བདུད་བྷེ་གི་གཞས་བཏང་རྒྱུ་ཡིན་ན་འདྲ་བོ་ཡིན་ན། སྔོན་མ་ང་རང་ཕྲུ་གུ་ཆུང་ཆུང་ཟིག་ཨ་ནི་དེ་དུས་སྐབས་ལ་ཨ་ནི་བོད་ནང་ལ་དངོས་གནས་དྲང་གནས་ཀྱི་ད་བོད་པ་ནང་ན་ཅིག་ཡང་ཅིག་སེམས་ཅན་ཁ་ཤས་ཁ་ཤས་དེ་རི་དྭགས་འདྲ་བོ་རྒྱག་མཁན་དེ་འདྲ་མང་པོ་ཡོད། དེ་འདྲའི་སྒང་ཨ་ནི་བདུད་བྷེ་གི་ཨ་ནི་རི་དྭགས་སྐྱོ་གླུ་ལབ་ནས་ཨ་ནི་དེ་འདྲའི་གི་ཅིག་གཞས་ཅིག་བཟོས་ཡོད་རེད། ད་སོ་སོ་ད་ཨ་མ་དེ་ཡིས་མི་གཅིག་བསད་པས་ན་ཨ་ནི་ཕྲུ་གུ་དེ་དཀའ་ངལ་ག་ཚོད་ཡོད་རེད་ཅིག་ཨ་ནི་ཕྲུ་གུ་དེ་དཔེ་བཞག་ནས་ཁོ་རང་གི་ཨ་ནི་ཕྲུ་གུ་དེ་ཁོ་རང་ཡིན་པ་ནང་བཞིན་གྱི་གཞས་ཅིག་བཟོས་ནས་ཨ་ནི་དེའི་སྒང་ཨ་ནི་དཔེ་དེ་ཁོ་རང་མི་མང་པོ་ཅིག་ངུ། ཨ་ནི་ཕོ་གསར་མང་པོ་ཅིག་གི་མེ་མདའ་དེ་ཚོ་ཚང་མ་དཔེ་དེ་བླ་མ་ཕུལ་ཨ་འདྲ་ཅིག་གི་དཔེ་དམ་བཅའ་བཞག་ནས་ཨ་ནི་ད་འདྲ་ནས་སེམས་ཅན་བསད་གི་མེད་ལབ་ནས་དེ་འདྲའི་གི་དཔེ་དེ་ཤུགས་ཆེན་པོ་ཅིག་དཔེ་དེ་ཁྱབ་རེད། ད་དཔེ་ཆ་བཞག་ན་དེ་འདྲའི་འདྲ་བོ་རེད། ད་གཞས་སྒང་ནས་བོད་པ་དངོས་གནས་དྲང་གནས་གི་སེམས་འགུལ་མང་པོ་ཅིག་ཐེབས་གི་རེད། དེའི་སྒང་ལ་ཨ་ནི་གཞས་ཚིག་ལ་ཞེ་པོ་དོ་སྣང་བྱེད་གི་རེད། ད་ད་ལྟ་ད་དུས་ཚོད་འགྱུར་བ་འགྲོ་ནས་ནི་དེ་ཅིག་བྱས་ད་གཞས་ཚིག་སྒང་ལ་ཡིན་ན་དེ་ད་ད་ཁ་སང་དེ་རིང་དེ་མར་ཆག་རེད། མ་གཞི་སྔོན་མ་འདྲ་བོ་ཡིན་ན་ད་མང་ཆེ་བ་ཅིག་གཞས་ཚིག་སྒང་ཆ་སྙོམས་སྒང་ནས་མི་ཞེ་པོ་དོ་སྣང་བྱེད་གི་རེད། དེའི་སྒང་ད་ད་ལྟ་འདྲ་བོ་ཡིན་ན་2008ཟེར་ནས་ནི་ཁ་ཐུག་ཁ་ཐུག་ཁ་ཐུག་སྐབས་དང་དུས་ནས་ནི་ང་ཚོ་གི་ད་བོད་ནང་གི་དངོས་གནས་ཀྱི་དཔའ་བོ་གཞས་བཏང་མཁན་ཁོང་ཚོ་སྒང་ནས་སོ་སོ་གི་སེམས་ཀྱི་ཚོར་བ་ཨ་ནི་དེ་ནས་ཅིག་བོད་པ་གི་གནས་སྟངས་ཁ་ཐུག་ཁོ་རང་གཞས་ཀྱི་ནང་བཀབ་པའི་ཨ་ནི་འདྲའི་གཞས་བཏང་ཡོད་རེད། ད་གཞས་དེ་འདྲ་བོ་ན་མཐུན་སྒྲིལ་བྱེད་ལབ་ཡ་དེ་ཚོ་ན་ད་བོད་སྐད་ཡག་པོ་ཅིག་མ་ཤེས་ཀྱི་ཡིན་ན་ཅིག་མཐུན་སྒྲིལ་བྱེད་ལབ་ཡ་དེ་འདྲའི་ཅིག་ཁ་ནས་འབྱར་བསྡད་དུས། ཨ་ནི་ང་ཚོ་མཐུན་སྒྲིལ་བྱེད་དགོས་ད་རྡོག་རྩ་གཅིག་སྒྲིལ་བྱེད་དགོས་དེ་ལམ་སང་ཁོ་ར་ད་ཅིག་སོ་སོ་གི་ཀླད་པ་ནང་ཤེས་ཡོང་གི་འདུག་ད་དེ་འདྲ་སོང་ཙང་ཨ་ནི་ཅིག་གཞས་སྒང་ནས་ང་ཚོ་བོད་པ་སྤྱི་ཚོགས་ནང་ལ་ཁ་ལ་ད་ལས་འགུལ་ཚོ་མ་སོང་ན་ཨ་ནི་མི་མང་གི་ཅིག་བསམ་བློ་ནང་ཅིག་མང་པོ་ཅིག་ལམ་སང་སླེབས་ཐུབ་ཡ་དེ་འདྲའི་གི་ཤུགས་ཆེན་པོ་འདུག་བསམ་ཡ་སོ་སོ་ག་དུས་ན་སེམས་ཀྱི་ཚོར་བ་ཡོད། ལགས་སོ། ད་གཤམ་ལ་ད་དུང་ང་ཚོ་བཙོན་ཁང་ནང་ཡོད་པའི་གཞས་བཏང་མཁན་ཁག་ཅིག་གིས་བཏང་པའི་ཡང་ཕྱོགས་བསྒྲིགས་བྱས་པ་ཞིག་ཡོད། འདི་གཟིགས་རོགས་གནང་། བྱང་ཕྱོགས་ཁ་བའི་ལྗོངས་ནས། 2008ཀྱི་ལོ་དེ། མི་ཡི་ཚེ་སྲོག་ཤོར་བའི་དཔའ་རྒོད་འདི་ཚོར་སྙིང་རྗེ། དཔའ་རྒོད་འདི་ཚོར་སྙིང་རྗེ། གོང་ལ་ངོ་སྤྲོད་ཞུས་པའི་བཙོན་ཁང་ནང་ཡོད་པའི་གཞས་དེ་ཚོ་དང་གཞས་བཏང་མཁན་ཚོས་བཏང་གནང་པའི་གཞས་དེ་ཚོ་རེད། ད་དུང་ལས་ད་གཞས་བཏང་མཁན་ཁ་ཤས་ཅིག་ད་ཕྱི་ལོགས་ཀྱི་གསར་འགྱུར་ཡིན་ན་རེད། དེ་ཚོས་ཧ་མ་གོ་བ་གར་སོང་ཆ་མེད་གྱུར་པའི་གནས་ཚུལ་དེ་འདྲ་ཡོད་རེད། དེ་ནང་ལོགས་ནས་གཅིག་དེ་དགེ་འཕེལ་ལགས་རེད། དགེ་འཕེལ་ལགས་ཀྱིས་བཏང་གནང་པའི་གཞས་དེ་སྤྱན་འབུལ་ཅིག་ཞུས་རྗེས་ཨ་ནི་དེ་ནས་མར་གཤམ་ལ་མུ་མཐུད་བགྲོ་གླེང་ཞུ་གི་ཡིན། རི་གངས་དཀར་འཕྲེང་བའི་དཀྱིལ་དབུས་སུ། བོད་ཆོལ་གསུམ་འདུས་སའི་ཕ་མཁར་ཡོད། ཕ་མཁར་ཡོད། མཁར་དཀར་དམར་གཉིས་ཀྱི་མདུན་རྒྱབ་ན། སྲོག་གྲངས་མེད་འཕྲོག་པའི་རྣམ་ཤེས་ཡོད། ཡུལ་མཐོ་སྒང་ཁ་བའི་རྒྱལ་ཁམས་ན། ཡབ་བྱང་ཆུབ་སེམས་དཔའི་ལམ་ཚོ་ཡོད། ལམ་ཚོ་ཡོད། མཚོ་སྔོ་ལྗང་གཉིས་ཀྱི་ཡུལ་ན། སྐུ་མེ་རི་སྒྲོན་པའི་གཏམ་རྒྱུད་ཡོད། ད་གོང་ལ་ཡ་ད་ལྟ་རང་བཙོན་ཁང་ནང་ཡོད་པའི་གཞས་བཏང་མཁན་རྣམ་པ་ཚོ་དེ་ཚོ་ད་དགུང་ལོ་ནས་40་ལྷག་མ་ཡིན་པ་དེ་འདྲ་རེད་ཤག་བྱས་ཙང་དེང་དུས་ཀྱི་ད་གཞོན་སྐྱེས་ཀྱི་གཞས་བཏང་མཁན་ད་མང་པོ་ཅིག་མཁྱེན་པ་དེ་འདྲ་རེད། སྐད་གྲགས་ཡོད་པ་དེ་འདྲ། ད་ཡིན་ནའི་ང་ཚོ་བོད་ནང་བསྡད་མཁན་80་གྱ་གྲངས་དང་90་གོ་གྲངས་ནང་བོད་ནང་བསྡད་མཁན་ཅིག་ཆ་བཞག་པ་ཡིན་ན་ད་རྟའུ་བ་བློ་བཟང་དཔལ་ལྡན་ལགས་ཡིན་ན་དངོས་གནས་ཕྱི་ལོགས་ཀྱི་གཞས་བོད་ནང་ལ་ཡང་ཐོག་མར་དར་བྱས་ད་མི་མང་པོ་གིས་ཞེ་པོ་ཅིག་དགའ་པོ་བྱས་ཞུ་སའི་གི་གཞས་བཏང་མཁན་དེ་འདྲ་ཅིག་རེད། ད་ཁོ་རང་ཡིན་ན་ང་ཚོའི་བསམ་པ་80་གྱ་གྲངས་ནང་ཐོག་མར་ད་བོད་ལ་ཕྱི་ལོགས་ནས་གཞས་ཁྱབ་བསྒྲགས་བྱུང་བ་ད་དང་པོ་དངོས་གནས་ད་ག་རེ་ཟེར་ད་རླབས་ཆེ་ཤོས་ཅིག་དེའི་སྐབས་ཀྱི་ཨ་ནི་རྟའུ་དཔལ་ལྡན་ལགས་ཐོག་མར་གྱི་སྤྲིན་འཁོར་དང་པོ་དེ་བཟོས་གནང་དུས་ཙམ་པ་ད་དེ་ན་གཞས་མང་པོ་ཅིག་ད་ལྟའི་གི་མི་མང་ཚོའི་ནང་ཁྱབ་བསྡད་ཡོད་རེད། ང་མི་ཡུལ་ལ་འགྲོ་གི་སེམས་ཅན་གྱི་ལས་རེད། ད་རྒྱལ་བ་ཡབ་སྲས་གཉིས་ལ་བསྔགས་བརྗོད་ཞུ་ཡ་ལ་སོགས་པའི་གཞས་དེ་ཚོ་ད་རྦད་དེ་དངོས་གནས་ད་ལྟ་བར་དུ་གི་སྐད་གྲགས་ཡོད་པའི་གཞས་དེ་འདྲ། སྐབས་དེ་དུས་རྟའུ་དཔལ་ལྡན་ལགས་སྤྲིན་འཁོར་དང་པོ་ད་གཞས་དེ་ཚོ་བཏང་གནང་དུས་དེ་ག་ཙམ་ཅིག་བོད་ནང་ལ་ཡ་ཁྱབ་བསྒྲགས་ཡོང་གི་ཡོད་པ་དང་མང་ཚོགས་དོ་སྣང་བྱེད་ཀྱི་ཡོད། དེ་འདྲའི་སྐབས་དེའི་སྐབས་ཀྱི་གནས་ཚུལ་དྲན་གསོ་ཞིག་གནང་དང་། དེ་འདྲ་བྱུང་ན་ཡིན་ན་ཚོར་སྣང་ག་འདྲ་རེད། ལགས་འོང་། དེ་དུས་ཙམ་པ་ལ་ང་ཚོ་རྩ་བ་ཉིད་ནས་ཧ་གོ་གི་ཡོད་མ་རེད། ད་ག་ཚོད་ཁྱབ་ཆེན་པོ་ཅིག་ཆགས་ཀྱི་རེད་བསམ་པ་བྱུང་ཡོད་མ་རེད། ད་སྐབས་དེ་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ཕྱི་མིག་ཅིག་བལྟས་པ་ཡིན་ན་སྐབས་དེ་ཡ་ཨ་ནི་སྤྲིན་འཁོར་ལ་ཡ་དགའ་མོས་བྱེད་མཁན་བོད་ཕྱི་ནང་གཉིས་ཀ་ལ་ཡ་ཞེ་པོ་ཅིག་ཕོན་ཆེན་པོ་བྱུང་བ་འདྲ། ཕྱིས་སུ་ང་ཚོས་གཞི་ནས་ཧ་གོ་སོང་། ཨ་ནི་ད་ང་ཚོ་ཁེ་བཟང་ག་རེ་རག་ཡོད་རེད་ཟེར་ན་ཞུས་ཡིན་ན། ང་ཚོ་གཅིག་ག་སོ་དེང་དུས་ཀྱི་གཞས་གསར་གཏོད་བྱེད་མཁན་དང་པོའི་གྲས་རེད། དེ་འདྲ་ཡིན་དུས་ད་གནས་ཚུལ་གསར་པ་རབ་ཆགས་ཡོད་པ་སོང་ཙང་ག་སོ་མང་ཚོགས་ཀྱིས་དགའ་པོ་གནང་དགོས་རྒྱུ་མཚན་འདི་ཡིན་པ་འདྲ་བསམ་འདུག་ཨ་ནི་དཔལ་འབྱོར་ཐད་ཆ་བཞག་པ་ཡིན་ནའི་དེ་དུས་ཙམ་པ་སྤྲིན་འཁོར་དང་པོ་གཉིས་པ་བཙོང་པའི་སྐབས་ཀྱི་ཡ་ཧ་ཅང་གི་ཅིག་ཁེ་བཟང་མང་པོ་ཅིག་རག་ཡོད། དེ་ག་དེ་ཚང་མ་ཡང་ང་རང་ཚོ་སྒེར་གྱི་སྤོབས་པ་ནང་བཅུག་ཡོད་མ་རེད། བོད་ཕྱི་ནང་གཉིས་ཀྱི་ལས་གྲྭ་དེ་འདྲ་ལ་ཡ་ང་ཚོས་100%ཐམ་པ་ཁེ་བཟང་ཚང་མ་ཕུལ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ཡང་ཁག་ཅིག་གིས་དེ་དཔལ་འབྱོར་དོན་དག་ལ་ཡ་བྱས་པ་རེད་དགོངས་ཀྱི་ཡོད་ཀྱི་རེད་དེ། ང་ཚོས་དེ་དུས་ཙམ་པ་ཆབ་སྲིད་ཀྱི་དམིགས་ཡུལ་ཅིག་དམིགས་ཡུལ་ངེས་ཅན་ཅིག་ཟིན་བྱས་ནས་དེ་བཟོས་པ་རེད། ད་ག་ནང་བཞིན་ད་སྐབས་དེ་ང་ལོ་ཆུང་དུས་ཡིན་པའི་སྐབས་ལ་ཡ་ང་ཚོ་བོད་པ་ཡ་གཞས་གདམ་ག་བྱེད་ཡ་ཞེ་དྲག་ག་ཡོད་མ་རེད། སྲོལ་རྒྱུན་གྱི་གཞས་ཡོད་རེད་མ་གཏོགས་ཅིག་དེང་དུས་ཀྱི་གཞས་ཟེར་ཡ་རོགས་དེ་འདྲ་རྩ་བ་ཉིད་ནས་གོ་ཡ་ཞིག་ཡོད་མ་རེད། ཧ་ལམ་ཡོད་མ་རེད་ཟེར་ནས་འབྲི་ཡ་ཞིག་རེད། ད་ཐུབ་བསྟན་ལགས་ཀྱིས་སྐབས་དེ་ཡ་བཏང་གནང་པའི་མཛེས་པའི་རིག་འཛིན་དབང་མོ་ཟེར་ཡ་ཞིག་ཡོད་རེད། ད་དེ་ང་ཚོ་ཡར་ཕྱིན་ནས་མར་ཕྱིན་ནས་ཁོ་མ་གཏོགས་ཡོད་མ་རེད། གཞས་མང་ཆེ་གིས་རྒྱ་གར་གྱི་ཧིན་དིའི་གཞས་དང་ཨ་ནི་ཨིན་ཇིའི་ཕོབ་རོགས་བཏང་གི་ཡོད་པ་སོང་ཙང་ད་དེ་དར་ཁྱབ་ཆེན་པོ་ཞེ་པོ་ཕྱིན་པ་རེད། ང་ཚོའི་སེམས་ཀྱི་ནང་ལ་ཡ་རེ་བ་ག་རེ་ཡོད་རེད་ཟེར་ན། ད་ངས་གཞོན་སྐྱེས་ཀྱི་ངེས་པར་དུ་ཅིག་དེང་དུས་ཀྱི་གཞས་ཅིག་དགོས་ཀྱི་ཡོད་པ་ཡིན་ན། ང་རང་ཚོའི་གི་བོད་སྐད་དང་ཨ་ནི་ཅིག་རུ་བོད་པའི་སྙན་ངག་དེ་བེད་སྤྱོད་བཏང་བྱས་ནས་ཨ་ནི་གཞས་བཟོ་ཐུབ་པ་ཡིན་ན་ཨ་ལས་བོད་སྐད་དར་སྤེལ་འགྲོ་ཡ་ལ་ཕན་ཐོགས་ཆེན་པོ་ཅིག་ཡོང་གི་རེད་བསམ་བྱས་ནས་བསམ་བློ་འདི་འདྲ་ཞིག་འཁྱེར་བ་རེད། ཨ་ནི་ད་ལྟ་སྐབས་སུ་བབ་པ་ཁྱེད་རང་གིས་པཎ་ཆེན་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེའི་སྐོར་ལ་ང་ཚོས་གཞས་བརྩམས་བཞག་པ་འདི་གི་བཟོ་དགོས་ཡ་རྒྱུ་མཚན་རེད་འདུག་སྐབས་དེ་ཡང་ང་ཚོས་གནས་ཚུལ་གོ་ཡ་བྱས་སོང་ན། ལྷ་ས་ཁུལ་དུ་བ་ལ་ཡ་ཨ་ནི་པཎ་ཆེན་རིན་པོ་ཆེ་ལ་ཡ་ཅིག་དམའ་འབེབས་ཞུ་མཁན་དང་ཅིག་ག་རེ་ཟེར་ཁ་བཏང་མཁན་རེ་མང་པོ་བྱུང་བ་འདྲ། ཚོང་པ་རྒྱག་པ་ཟེར་བྱས་ནས་འདྲ་མི་འདྲ་བཤད་བྱས་ནས་སྐྱོན་དོན་དག་ཡང་ནི་རྒྱལ་བ་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་གི་དབར་ལ་ཡ་ཅིག་དམ་ཚིག་ལ་ལྷད་རྩ་བ་ཉིད་ནས་ཡོད་མ་རེད། ལྷད་བཏང་ཡག་གི་ཆེད་དུ་རྒྱལ་རབས་ལོ་རྒྱུས་ནང་ནས་ཐབས་ཤེས་མང་པོ་བྱས་ཡོད་རེད། གུང་ཁྲན་ཏང་གིས་མང་པོ་བྱས་ཡོད་རེད་དེ། ང་ཚོས་འདི་རྩ་བ་ནས་གནས་ཚུལ་འདི་བདེན་པ་མ་རེད། ཁོང་གཉིས་ཀྱི་དམ་ཚིག་ལ་ལྷད་རྩ་བ་ཉིད་ནས་ཡོད་མ་རེད་ཟེར་ཡག་གི་འདི་མཚོན་བྱེད་ཀྱི་ཆེད་དུ་ང་ཚོས་གཞས་བཟོས་པ་རེད། སྐབས་སུ་བབ་པ་དེ་ནི་ང་མི་ཡུལ་འགྲོ་དགོས་ཟེར་ཡག་གཞས་དེ་བརྩམས་ནས་ཨ་ནི་ང་ཚོས་ཕར་བརྡ་ལན་སྤྲད་པ་ནང་བཞིན་མང་ཚོགས་ཀྱིས་དེ་ག་རེ་ཟེར་རེད། ད་གོ་བ་དེ་རྟོགས་ཐུབ་ཤག་ལགས་སོ། ད་ད་ལྟ་ང་ཚོ་ཞལ་པར་ལེན་ཡག་ལས་འགོ་བཙུགས་ཀྱི་ཡིན། ཨ་ནི་ཐོག་མར་དེ་ལ་ཡ་ཁེ་ནེ་ཊི་ཀཊ་ནས་བློ་བཟང་ལགས་ཀྱིས་ཞལ་པར་གནང་གི་འདུག་གསུང་རོགས་གནང་། བློ་བཟང་ལགས། བོད་རིགས་སྤུན་ཟླ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ལ། དེ་རིང་ངས་ད་ལྟ་གླུ་བ་དང་སྒྱུ་རྩལ་བ་གི་དེའི་ཨ་རིའི་རླུང་འཕྲིན་ཁང་གི་གོ་སྒྲིག་བཟོ་ཡི་ཆེད་དེའི་སྐབས་སུ་ལ་ཨ་ནི་སྐད་ཆ་ད་ལྟ་ཨོ་རྒྱན་བསྟན་འཛིན་གྱི་སྐོར་ལ་ཨོ་ཡ། ཞུས་ན་བསམ་སོང་། ཐུགས་རྗེ་ཆེ་ཨང་། ལགས་གསུང་རོགས། ད་ལྟ་ཨོ་རྒྱན་བསྟན་འཛིན་ཟེར་ཡ་དེ་ང་རང་ཚོ་བོད་པ་གི་སྤྱི་ཚོགས་ནང་ལོགས་ལ་ད་ལྟ་ནི་ཁོ་རང་གི་གཞས་དང་ད་ཁོ་རང་གི་དབྱངས་དང་ད་ཚིག་དང་ཚང་མ་ལ་ག་ཧ་ཅང་གི་སྐད་གྲགས་ཆེན་པོ་ཅིག་ཆགས་པ་རེད། ད་ལྟ་ཕ་ས་ཟིན་ཟེར་ཡ་འདྲ་བོ་དང་། ཨ་ནི་ད་ལྟ་གོང་ས་རིན་པོ་ཆེ་ལ་བསྟོད་པ་དང་། ཨ་ནི་མཁས་དབང་བློ་བཟང་སེང་གེ་དང་། ཨ་ནི་ཀརྨ་པ་ལ་སོགས་པ་དང་། ཁོ་རང་གི་ཧ་ཅང་གི་དེ་འདྲ་ཅིག་ཉེ་གི་ཆེད་སྒྲིག་ཅིག་བཏོན་བྱས། ཨ་ནི་2010ལོ་ལ་ཟིན་པ་རེད། ད་ལྟ་ཡང་2013ལོ་གི་ཕྱི་ཟླ་10པ་གི་ཏ་རིག་18ལ་ཁོ་མར་གློད་གྲོལ་ཐུབ་འདུག་ཨ་ནི་དེ་འདྲ་ཅིག་ཞུ་ཡ་ཡིན། ཨ་ནི་ད་ལྟ་ཁོ་བཟང་བཙོན་འདྲ་བོ་ཅིག་འོག་ལ་བསྡད་འདུག་ཟེར་དུས། ཡིན་ན་ཡང་ཨ་ནི་ང་ཚོ་བོད་རིགས་སྤུན་ཟླ་ཚང་མ་ལགས་ཀྱིས་ཁོ་ལ་རྒྱབ་སྐྱོར་དང་ཐུགས་ཁུར་གནང་རོགས་བྱས་ནས་ངས་འདི་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་ང་ཚོའི་གྲ་སྒྲིག་ལ་ཡོད། ག་རེ་ཟེར་ན། ནང་ཆེན་གྱི་ཨུ་རྒྱན་བསྟན་འཛིན་ལགས་ཡིན་ན་ཡང་ཁོ་རང་གིས་བཏང་པའི་གཞས་དེ་ཚོ་མི་མང་པོས་དགའ་པོ་བྱེད་ས་ཅིག་རེད། ད་ཁོ་རང་འཇུ་བཟུང་བྱས་རྗེས་ད་ལྟ་བར་དུ་ད་བཙོན་ཁང་ནང་བྱུང་བ་དེ་ལས། བྱས་ཙང་ཁོ་རང་གིས་བཏང་པའི་གཞས་ཅིག་ཡང་མར་ཕུལ་ཡིན། ལགས་སོ། རྟ་མགྲིན་ཚེ་བརྟན་ལགས། ད་སྒྱུ་རྩལ་བ་གཅིག་ངོས་ནས་ད་གླུ་གཞས་ཀྱི་ད་བོད་ནང་ལོགས་ནས་བཏང་པའི་གླུ་གཞས་དེ་ཚོ་དེང་སང་བོད་ནང་ཕར་ཕྱི་མིག་བལྟས་པ་ཡིན་ན། མདོ་དབུས་ཁམས་གསུམ་གྱི་ནང་ལོགས་ཕན་ཚུན་ཁྱབ་པའི་གནས་སྟངས་ཤུགས་ཆེན་པོ་ཆགས་བསྡད་ཡོད་རེད་ལ་ནི། བོད་ནང་ལོགས་ནས་བཏང་པའི་གཞས་དེ་ཚོ་ཕྱི་ལོགས་ཚུར་དར་པའི་གནས་སྟངས་དེ་ཤུགས་ཆེན་པོ་ཆགས་བསྡད་ཡོད་རེད། ཕྱི་ལོགས་ལ་ཡང་བོད་ནང་ལོགས་ནས་བཏང་པའི་གཞས་དེ་ཚོ་ལ་དོ་སྣང་བྱེད་ཡ་དེ་ལ་ཁྱེད་རང་གི་བསམ་པ་ལ་ཡ་ད་ཚད་དེ་ག་ཚོད་སླེབས་འདུག་ད་བོད་ནང་ནས་ད་དངོས་གནས་ཆབ་སྲིད་གཞས་བཏང་ན་རེད། ནམ་རྒྱུན་སྤྱིར་བཏང་གི་ད་བོད་པ་ཁོར་ཡུག་གི་སྒང་ཡིན་ན་མང་པོ་ཅིག་བཏང་བསྡད་ཡོད་རེད། དེ་མ་ཟད་གཞས་མིན་པ་ཡང་ཅིག་གཞས་སྐད་ལབ་ཡ་དེ་ད་ལྟ་མི་མང་པོ་ཅིག་དོ་སྣང་བྱེད་ཡོད་ས་མ་རེད། ཨ་ནི་གཞས་སྐད་ལབ་ན་ད་ཨིན་ཇིའི་སྒང་ལབ་ན་ཁོ་མེ་ཌི། ཁོ་མེ་ཌིའི་ནང་ལོགས་ན་ཡང་ཅིག་དཔེ་ད་བོད་དོན་གི་སྐོར་ནང་ལ་གཞི་བཞག་ནས་ནི་ཇོག་འདྲ་བོ་བཟོས་ནས་ནི་དེ་འདྲའི་གི་སྒང་ནས་ཡང་ཅིག་ཚིག་སྒང་ལ་སྐྱབས་མགོན་རིན་པོ་ཆེ་ཨ་ཕ་ལབ་ནས་བཟོས་ནས་འདྲའི་ཡང་གཞས་སྐད་ནང་ལ་དཔེ་མང་པོ་མཐོང་ཡ་འདུག་ད་དེ་འདྲའི་འདྲ་ཡང་བོད་ནང་ལ་དཔེ་ད་ཤུགས་ཆེན་པོ་རེད། ད་དེ་ཚོ་བོད་ནང་གི་ཤུགས་ཆེན་པོ་དེ་འདྲའི་ཕྱི་ལོགས་ཁྱབ་པ་དང་ཕྱི་ལོགས་ནས་བོད་ནང་འགྲོ་ཡ་ བསྡུར་བ་ཡིན་ན་ད་ཕྱི་ལོགས་ནས་གཞས་བཏང་རྒྱུ་དེ་ཚོ་བོད་ནང་ལ་ཁྱབ་ཡ་དེ་ད་དཔེ་ཤུགས་ཆུང་ཆུང་འདྲ་བོ་རེད། ད་བོད་ནང་གི་འདི་ཡ་ཕྱི་ལོགས་ལ་སླེབས་ཡ་དེ་དེང་སང་འདྲ་བོ་ཡིན་ན་ཅིག་ད་ཚང་མ་གི་དོ་སྣང་བྱེད་བསྡད་པ་རེད། དེའི་སྒང་ལ་ལམ་སང་ལམ་སང་ཅིག་སླེབས་ཐུབ་ཡ་འདྲ་བོ་ཅིག་རེད་ཤག་ཨ་ནི་ད་ཕྱི་ལོགས་ལ་འོས་རྒྱུ་ནང་ལོགས་འགྲོ་ཡ་དེ་ད་དཀའ་ངལ་ཅིག་འཕྲད་འདུག་ན་ག་ལ་ག་རེ་བྱས་ནས་འཕྲད་དགོས་ལབ་ན། ཕྱི་ལོགས་ལ་བཟོས་བཞག་རྒྱུ་གི་དྲ་རྒྱ་དེ་ཚོ་བོད་ནང་ལ་ཁ་ཕྱེ་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ད་ཨ་ནི་ཕྱི་ལོགས་ལ་ད་བསྡད་མཁན་མང་ཆེ་བ་ཅིག་ཡུ་ཊུབ་ཁྱབ་ཆེན་པོ་རེད། ད་ཡུ་ཊུབ་ག་རེ་ཡིན་ན་མིན་ན་ཅིག་ཡུ་ཊུབ་ནང་བླུགས་ནས་ནི་ལམ་སང་ཅིག་ཡུ་ཊུབ་ནང་ལ་ཡར་མར་བཀྲམ་ཡ་ད་ཕེ་སི་བུག་གི་ནང་བཀྲམ་ཡ་འདི་འདྲའི་འདྲ་བོ་གི་རྒྱ་ཆེན་པོ་རེད་དོ། ཨ་ནི་ད་དེའི་བོད་ནང་ལ་ནི་ཨ་ནི་ངོ་དེབ་དེ་འདྲའི་སྔོག་ཡ་འདྲ་བོ་ད་ཨ་ནི་ཡུ་ཊུབ་འདྲ་བོ་ད་དེ་འདྲའི་མི་འདུག་ད་ཁོང་ཚོ་ཡང་རྒྱ་མི་གི་ཡང་གཞན་པ་ཅིག་བཟོ་འདུག་གཞན་པ་ཅིག་བཟོ་དུས། ཨ་ནི་རྒྱ་མི་གིས་བཟོས་བཞག་རྒྱུ་དེ་ཡང་ང་ཚོ་ཧ་མ་གོ་འགྲོ་ཅིག་དེ་འདྲའི་འགྲོ། ཨ་ནི་ཅིག་ད་དྲ་རྒྱ་གི་ངང་ནས་གི་ཅིག་རྒྱ་མི་གི་བཀག་སྡོམ་འདྲ་བོ་འདྲའི་གི་ཅིག་བཟོ་འདུག་དོ། ཨ་ནི་གཞས་དེ་ན་ཅིག་ཕྱི་ལོགས་བཟོས་བཞག་རྒྱུ་དེ་ལམ་སང་ལམ་སང་མ་ལས་བ་དེ་དཔེ་དེ་ས་དཀའ་ངལ་འདྲ་བོ་ཆགས་འདུག་ཤག་བསམ་གི་འདུག་ང་རང་སོང་ན། ལགས་སོ། ད་ཞལ་པར་མུ་མཐུད་ནས་ལེན་གི་ཡིན། དང་པོ་དེ་ལ་རྡ་རམ་ས་ལ་བློ་བཟང་ལགས་དང་དེ་ནས་ཀ་བློན་སྦུག་ནང་ནས་ཚེ་དབང་དཔལ་འབྱོར་ལགས་འདུག་བློ་བཟང་ལགས་གསུང་རོགས་གནང་དང་པོ་དེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ངས་ཐོག་མ་དེ་ལ་ནི་ད་རེས་ནི་ཀུན་གླེང་གི་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་ཡང་འཚམས་འདྲི་ཞུ་དང་། ཨ་ནི་གོང་ནས་ཡང་པ་སངས་དབྱངས་སྐྱིད་ལགས་ཀྱིས་ཏཱ་ལི་ཚེ་རིང་ལགས་ལ་ཡང་དྲི་བ་བཏང་ཡས་འདི་ལ་འདིའི་ཐོག་ནས་ང་རང་གི་བསམ་ཚུལ་ཅིག་ཞུ་ཆོག་པ་ཞེས་ཞུ་ཡ་ཡིན། འདི་ག་རེ་ལབ་ཡིན་ན་ཨ་ནི། ད་བཙན་བྱོལ་ནང་གི་སྤྱིར་བཏང་བོད་མི་རིགས་དང་རྩ་དོན་ཆེད་དུ་གཞས་བཏང་ཡ་དེ་དཀོན་པོ་ཞེ་དྲག་རེད། ཡོད་པ་ཡིན་ནའི་སླ་པོ་ཞེ་དྲག་རེད། དེ་འདྲ་ཡིན་ཙང་འདི་བོད་ནང་ཆགས་ཡ་ལ་དཀའ་ལས་ཞེ་དྲག་མཐོང་གི་མི་འདུག་གང་ཡིན་ཟེར་ན་བོད་ནང་དེང་སང་བཙན་བྱོལ་ནང་གཞས་བཏང་མཁན་འདི་འདྲ་མང་པོ་ཅིག་ཚུར་བཏང་ཡོང་གི་འདུག་ཨ་ནི་བོད་ནང་ནས་གཞས་བཏང་མཁན་ནང་ནས་ཅིག་མདོ་སྟོད་སྨད་རེད། དབུས་གཙང་ཁུལ་གྱི་ནས་གཞས་བཏང་ཡ་དེ་བཙན་བྱོལ་ནང་ལ་ཡ་ཁྱབ་སྤེལ་བྱེད་ཡ་ལ་དཔེ་དཀོན་པོ་ཞེ་དྲག་རེད་ཤག་འདི་དཀོན་པོ་འདི། དེང་སང་སྤྱི་ཚོགས་ནང་སྐད་ཆ་ག་འདྲ་བཤད་ཀྱི་འདུག་ལབ་ན་ཨ་ནི་མང་ཆེ་ཅིག་ང་སྐད་འགོ་ཚུགས་མི་འདུག་ཟེར་ལབ་ར་དེ་རེད་ཤག་ཡིན་ནའི་འདི་དངོས་ཡོད་ཨ་ཡིན་བསམ་སོང་ཞིག་འདུག་འདི་གང་ཡིན་ཟེར་ན་འདི་ཅིག་བཙན་བྱོལ་ནང་ལ་ཡང་བོད་པའི་རྩ་དོན་དང་འདི་འདྲའི་ཐད་ལ་ཡང་གཞོན་སྐྱེས་རེད། ཨ་ནི་སྤྱི་བཏང་མི་མང་ཁུལ་ལ་ཡང་ཅིག་ཐུགས་བཞེས་གནང་ཡ་དང་སེམས་ཁུར་བྱེད་ཡ་དེ་དཔེ་ཤུགས་ཆུང་དྲགས་པའི་སྐྱོན་རེད་བསམ་འདུག་ང་རང་ཆ་བཞག་པ་ཡིན་ན་སྤྱི་བཏང་བོད་ནས་སླེབས་རྒྱུ་ཅིག་ཡིན་ལགས་རོ། བོད་ནས་སླེབས་རྒྱུ་ཅིག་ཡིན། ཨ་ནི་ང་བོད་ནི་མདོ་སྟོད་ནས་དང་པོ་བྱས་ན་ཨ་མདོ་སྐད་བཤད་དེ་ཚིག་གཅིག་ཁྱོད་ཤི་ཟེར་ནས་ཧ་མ་གོ་ནི་ཞིག་ཡིན་དེ། ཡིན་ན་ཡང་བོད་ནང་གཞས་བཏང་རྒྱུ་མང་ཆེ་དེ་ཚིག་སླེབས་ཀྱི་རེད་བ་ལས། དེ་ཚོ་ལ་བལྟས་ནས་བོད་ཡིག་ཤེས་མཁན་ཞིག་ནས་བལྟས་པ་ཡིན་ན་རང་བཞིན་གྱི་དོ་སྣང་སླེབས་ཀྱི་རེད། ཡིན་ཙང་ལྷག་པར་དུ་ནི་བཙན་བྱོལ་ནང་ལ་སྐྱེ་རྒྱུ་གི་སྤུ་གུ་ཞིག་ཡིན་པ་ཡིན་ན་དཔེ་འདི་ལ་དཀའ་ལས་ཁག་པོ་རེད་ཤག་འདི་གཅིག་བྱས། ཨ་ནི་འདི་ལ་རེ་བ་ཞུ་ཡ་གཅིག་ལ་ད་ལྟ་པ་སངས་དབྱངས་སྐྱིད་ལགས་ཀྱིས་ཨ་ནི་བོད་ནང་གི་གླུ་བ་གཞན་པ་ཁག་ད་ལྟ་བཙན་འོག་ལ་མེད་སྐྱོ་ཁག་ཅིག་གིས་དྲི་བ་བཏང་བྱས་མིང་བཏོན་བྱས་འདི་ཚོར་ཅིག་གསུང་གི་འདུག་འདི་མ་གསུངས་ན་ཡག་པོ་ཡོད་རེད་ཞུ་ཡ་ཡིན། ཨ་ནི་ངའི་དྲི་བ་ཅིག་ཡོད། ཨ་ནི་རྣམ་པ་གཉིས་ལ་ད་རེས་ཀྱི་ཨ་ནི་གླུ་གཞས་ཀྱི་ཤུགས་རྐྱེན་ག་རེ་ཐེབས་ཀྱི་ཡོད་རེད་ཟེར་ཞིག་འདུག་འོ་འདི་ད་ལྟ་དྲི་བ་ཡང་སླེབས་མ་སོང་ལ་ལན་ཡང་སླེབས་མ་སོང་། ཨ་ནི་གླུ་གཞས་ཀྱི་ཨ་ནི་ང་ཚོ་ལྷག་པར་དུ་ནི་བོད་མི་མང་ཨ་ནི་ཉམ་ཐག་པའི་མི་མང་འདི་གི་གླུ་གཞས་ ཐུགས་རྗེ་གནང་། ད་རིང་པོ་ཞེ་པོ་ཆགས། ཐུགས་རྗེ་ཆེ། ཚེ་དབང་དཔལ་འབྱོར་ལགས་གསུང་རོགས་གནང་། ཚེ་དབང་དཔལ་འབྱོར་ལགས་གསུང་རོགས་གནང་། ངས་ནི་གོང་དེ་ཞལ་པར་ཐོག་མ་ལ་འཚམས་འདྲི་ཞུ་ཡ་དང་བཅས་ཨ་ནི་བསམ་ཚུལ་དོན་ཚན་གསུམ་ཞུ་ཡ་ཡོད། ཨོ་ད་དུས་ཚོད་མང་པོ་མི་འདུག་དོན་ཚན་དང་པོ་དེ་གང་ཡིན་ཟེར་ན། དོན་ཚན་དང་པོ་དེ་གང་ཡིན་ཟེར་ན་རྒྱ་མིས་ནི་ཁོ་ན་གཞས་གཏོང་མཁན་འཛིན་བཟུང་བྱེད་དགོས་རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོའི་རིག་གཞུང་དེ་རྩ་མེད་གཏོང་ཡའི་དོན་དག་རེད་ཞུ་གི་ཡོད། རྒྱ་མི་ཁ་ནས་བཤད་དགོས་པ་རེད། ཀྲུང་དབྱང་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་ལ་འདྲ་མཉམ་ཡིན། རིག་གཞུང་གཅེས་འཛིན་བྱེད་ཆོག་གི་ཡོད་ཟེར་གི་ཡོད་རེད་དེ། ཡིན་ནའི་གཞས་གཏོང་མཁན་ཚང་མས་ཨ་ནི་ཁོ་ཨ་ད་ནི་གཞས་ཁ་ནང་ལ་རྒྱ་མི་ལ་ཕོག་ཡ་གི་ཚིག་གཅིག་ལབ་ཡོད་མ་རེད་ཞུ་གི་ཡོད། ཡིན་ནའི་ཡང་ཁོ་ན་རྒྱ་མི་བཙན་འཛུལ་བྱེད་དགོས་ཡ་དེ་ཨ་ནི་ཁོ་ན་བོད་ཀྱི་རིག་གཞུང་དང་ཆོས་དང་ཨ་ནི་ཁོ་ན་ཤེས་རིག་དེ་རྩ་མེད་གཏོང་ཡ་གི་དོན་དག་རེད་མ་གཏོགས། གཞན་རྒྱ་མི་ལ་ཕོག་ཡས་ཀྱི་ཨ་ནི་ཁོང་གཞས་གཏོང་མཁན་ཚོ་ཚིག་གཅིག་ཡོད་མ་རེད། ངས་གཞས་མང་པོ་ཞུས་ཡོད། ང་གཞས་གཏོང་མཁན་མེད་དེ་གཞས་ལ་དགའ་པོ་ཡོད། ངས་ཞུ་གི་ཡོད། ཡིན་ན་ཁོ་རང་ཅིག་རྒྱ་ནག་ལ་ཕོག་མཁན་གྱི་ཚིག་གཅིག་ཡོད་མ་རེད་ངས་ཞུ་གི་ཡོད། དེ་འདྲ་ཡིན་ཙང་དེ་རྒྱ་མི་གིས་ང་ཚོའི་རིག་གཞུང་རྩ་མེད་གཏོང་ཡས་དོན་དག་ཁོ་ན་རེད། མ་གཏོགས་དེ་གས་མ་རེད། ད་ངས་མང་པོ་ཞུ་གི་མེད། དེ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ནི་རྟའུ་བློ་བཟང་དཔལ་ལྡན་ལགས། ད་ད་ལྟ་ངའི་བསམ་པ་དེའི་སྔོན་གྱི་ད་ཞལ་པར་གནང་མཁན་གྱི་གླུ་གཞས་ཀྱི་ཤུགས་རྐྱེན་གྱི་ག་ཚོད་ཐེབས་པ་གསུང་ཡ་དེ་ལ་ལན་རྒྱབ་མ་སོང་གསུང་གི་འདུག་ཡིན་ནའི་ངའི་བསམ་པ་ང་ཚོས་དེའི་སྐོར་ལ་བགྲོ་གླེང་ཤུགས་ཆེན་པོ་བྱུང་སོང་བསམ་གི་འདུག་ཐུགས་རྗེ་ཆེ། ཨ་ནི་ད་ག་ནང་བཞིན་ད་སྤྲིན་འཁོར་དང་པོའི་རྗེས་ལ་ཡ་ད་མུ་མཐུད་ནས་ད་རྟའུ་དཔལ་ལྡན་ལགས་ཡིན་པ་ཡིན་ན་ད་སྤྲིན་འཁོར་ཐེངས་ལྔ་པ་ཅིག་བཏོན་གནང་ཡ་འཆར་གཞི་ཡོད་ས་རེད་པ། ད་དེ་ཚོ་མུ་མཐུད་ནས་ད་བོད་ཕྱི་ནང་གི་མི་རིགས་ཀྱི་བར་ལ་མི་མང་གི་བར་ལ་ཡ་ད་གཞས་ཀྱི་ཐོག་ནས་འབྲེལ་བ་དེ་མུ་མཐུད་ནས་བཙུགས་ཡག་གི་འབད་བརྩོན་ཅིག་ཡིན་ས་རེད། བྱས་ཙང་སྤྲིན་འཁོར་ལྔ་པ་འདི་སྐོར་ངོ་སྤྲོད་ཞིག་གནང་དང་ཁྱུག་ཙམ་ཅིག། འདུག་དཔལ་ལྡན་ལགས། ལགས་འོང་། འདུག་དཔལ་ལྡན་ལགས་གསུང་རོགས་གནང་། ལགས་འོང་། དྲི་བ་མཐའ་མ་དེ་ཆགས་ཀྱི་ཡོད། གང་ལགས་ཞུས་པ་ཡིན་ན་ད་ང་ཡི་ལོ་དགའ་རོགས་ཅིག་ཡར་སླེབས་ཚར་བ་རེད། ཨ་ནི་ད་གཞོན་སྐྱེས་ཚོ་གིས་མུ་མཐུད་ནས་ལས་ཀ་དེ་མཇུག་སྐྱོང་བྱས་ན་ད་ཁོ་རང་ཚོ་གིས་ཐག་གཅོད་བྱེད་མདོག་ཁ་པོ་རེད། བྱས་ཙང་འདིའི་ནང་ལ་ཡང་ང་ཚོས་གཞས་13་གྲ་སྒྲིག་བྱས། མང་ཆེ་བ་དེ་ད་མི་རབས་གསར་པས་བཏང་གི་ཡོད་རེད། ངའི་སྤུ་གུ་ཚོ་གིས་བཏང་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་འདིའི་ནང་ལ་ཡང་གཞས་དེ་ཚོ་ང་རས་བལྟས་པ་ཡིན་ན་ད་མི་གང་དྲག་དྲག་དང་གང་སྙན་སྙན་རེད་བཟོ་ག་ཡ་འབད་བརྩོན་བྱེད་རོགས། ད་མང་ཚོགས་ལ་ཡང་ག་ག་ད་བས་འགྲོ་གི་ཡོད་མེད་དེ་ངས་ཞུ་ཤེས་ཀྱི་མི་འདུག་དེ་དབྱར་ཁ་ལ་ཡ་ད་ལོ་2014་དབྱར་ཁ་ལ་ཡ་མར་འགྲེམས་སྤེལ་བྱེད་ཡག་གི་འཆར་གཞི་ཡོད། དེ་ཡོང་འབབ་ཚང་མ་སྔས་མ་སྤྲིན་གོ་གི་ད་ག་རེ་ཟེར་སྲོལ་རྒྱུན་ཡོད་པ་ནང་བཞིན་ཡོང་འབབ་ཆ་ཚང་འདི་ཁེ་ཕན་འདི་ད་སྤྱི་ལ་སྨན་པའི་ལས་ཀ་ཅིག་ལ་ཡ་འགྲོ་གི་རེད། ལགས་སོ། ང་ཚོས་སྤྲིན་གོ་ལྔ་པའི་ནང་གི་གཞས་ད་མ་འོངས་པ་གང་མགྱོགས་ཐོན་ཡག་ཡིན་པ་འདི་འདྲའི་གཞས་གཅིག་ངོ་སྤྲོད་ཞུ་གི་ཡིན། ངའི་ཕ་ཡུལ་མཐོང་མ་མྱོང་། ང་གེ་སར་མི་ཡིན། ངའི་སྤུན་ཟླ་ཤི་མ་མྱོང་། ང་རྩྭ་ས་མི་ཡིན། དེ་ཡི་ཡང་ངའི་སེམས་ན་ལུས་ཆོས་ས་ཁས་ལ་མེད། དེ་ཡི་ཡང་ངའི་མདུན་ལམ་ཁྱེད་མ་གཏོགས་སུ་ཡང་མེད། ང་མ་བརྗེད། ང་མ་བརྗེད། ཁྱེད་མེད་ན་ང་གང་ན་འགྲོ། ལུས་མ་གཏོགས་ལུས་མ་གཏོགས། ང་ནམ་ཡང་ལུས་མ་གཏོགས། ལ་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 ལགས་སོ། རྟའུ་བློ་བཟང་དཔལ་ལྡན་ལགས། ད་མུ་མཐུད་ནས་གཞོན་སྐྱེས་ཚོ་ལ་ཡ་ད་ཕྱག་ལས་རྒྱུན་མཐུད་ནས་གནང་ཡ་སྐུལ་སློང་གནང་པ་དེ་ཚོར་ཐུགས་རྗེ་གནང་ཞུ་གི་ཡིན། ད་དུས་ཚོད་མང་པོ་མི་འདུག་གཤམ་ལ་ཡ་རྟ་མགྲིན་ཚེ་བརྟན་ལགས་ལ་ཡ་དུས་ཚོད་ཏོག་ཙམ་ཕུལ་གི་ཡིན། ཨ་ནི་རྟ་མགྲིན་ལགས། ད་མ་འོངས་པའི་བོད་ཀྱི་ད་གཞས་དང་སྒྱུ་རྩལ་གྱི་ད་སྤྱི་ཚོགས་ཐོག་ལ་ཕན་ཐོགས་དེའི་ཐོག་ལ་རེ་བ་ག་རེ་སྐྱོང་གི་ཡོད། ད་གཞས་སྒང་ནས་ད་ང་ནི་སྔོན་མ་ནས་ན་ཕན་ཐོགས་མང་པོ་བྱུང་འདུག་ད་ལྟ་མུ་མཐུད་བྱས་ནས་ནི་ཕན་ཐོགས་བྱུང་གི་རེད་བསམ་གི་ཡོད། ནི་སོ་སོ་ན་རེ་བ་ཡོད། ནི་ང་རང་འདྲ་ཅིག་རྒན་ལགས་ཁྲིམས་ཁང་ནང་བཞིན་ཁོ་རང་གི་གཞས་དང་ནི་ཁོ་རང་གི་བུ་གུ་ཚོ་གཞས་བཏང་ཡ་ཡོད། ནི་ཅིག་གཞས་གི་ཅིག་ཨིན་ཇི་མ་ལ་ཅིག་སི་ཊལ་འདྲ་བོ་ཅིག་གཅིག་པ་བྱས་ནས་འགྲོ་གི་ཡོད། འདི་ཚོ་ཚང་མ་ལ་ཨ་ནི་དངོས་གནས་རྗེས་སུ་ཡི་རང་ཡོད། དེ་མི་ཚད་གི་ད་སུ་ང་རང་འདྲ་བོ་ཡིན་ན་ཅིག་ད་གཞས་སྒང་ནས་ཁོ་ཐག་མེད་ལ་ཡངས་པའི་ལམ་ལབ་ཀྱི་ཡོད། ཨ་ནི་ཡངས་པའི་ལམ་དེ་ཡང་མུ་མཐུད་ནས་ཅིག་ཡངས་པའི་ལམ་དང་པོ་གཉིས་པ་ཟེར་ནས་འགྲོ་ཡ། ཨ་ནི་གཉིས་པ་དེ་གཏོང་ཡ་གི་སོ་སོ་འཆར་གཞི་འདྲ་བོ་བཅངས་འདུག་ཨ་ནི་དེའི་སྒང་ཨ་ནི་ད་གིན་ཚོ་བཀའ་འདྲི་ཞུ་གི་འདུག་ཨ་ནི་ཕྱི་ལོགས་ནས་གཞས་ཚིག་དེ་ཚོ་ཡང་ཅིག་མར་ལས་སླ་བོ་འདྲ་བོ་དང་། ཨ་ནི་བོད་ནང་གི་གཞས་ཚིག་ཡག་པོ་ཡོད་པ་དང་ཡང་འདི་འདྲའི་སྒང་ན་སེམས་ཚོར་འདུག་ད་དེ་ནམ་རྒྱུན་ཅིག་ཡོང་བསྡད་ཡོད་རེད། འདི་ང་རང་གི་རེ་བ་འདྲ་བོ་ག་རེ་ཞིག་ཡོད་ལབ་ན། འདི་རེད། ཨ་ནི་ཕྱི་ལོགས་ན་གཞས་བཏང་གི་ཡོད་པ་དང་ཕྱི་ལོགས་ཀྱི་ནང་གི་གཞས་ཚིག་ན་རེ་ཡང་ཁོ་རང་ཁོ་རང་ཁྱད་ཆོས་ཅིག་ཡོད་རེད། ཨ་ནི་བོད་ནང་ན་ཡང་གཞས་བཏང་གི་ཡོད་རྒྱུ་ཡང་གཞས་ཚིག་ན་རེ་ཚང་མ་ཡང་ཁོ་རང་ཁོ་རང་ཁྱད་ཆོས་ཅིག་ཡོད་རེད། ད་དེ་གཉིས་ཆ་ཡིན་ན་ཅིག་ཁ་ཕྱོགས་འདྲ་བོ་ཡིན་ན་གཅིག་པ་རེད། ཨ་ནི་ཕྱི་ལོགས་ལ་དངོས་གནས་ད་ག་རང་ག་སོ་སོ་གི་སེམས་དང་སོ་སོ་གི་བོད་ནང་ལ་དཀའ་ངལ་ག་ཚོད་བྱུང་གི་ཡོད་པ་དེ་ད་ག་རང་ནང་བཞིན་གྱི་ཨ་ནི་གཞས་ནང་ལ་སྦས་ནས། ཨ་ནི་ད་ཅིག་ད་བསྟན་བཅོས་ན་འཁྲབ་ཡ་འདྲ་བོ་རེད་ན་རེད། ཨ་ནི་གློག་བརྙན་འཁྲབ་ཡ་ན་རེད། ད་འདི་ཚོ་ཚང་མ་གི་སོ་སོ་གང་ཐུབ་ཐུབ་གི་ཨ་ནི་ཅིག་བོད་པ་གི་གནས་སྟངས་དེ་མར་ཁྱབ་བསྒྲགས་བྱེད་ཡ་དེ་ད་སྒྱུ་རྩལ་གི་ལམ་ནས་ག་རེ་ལབ་ན་ད་ང་ཚོ་གི་གང་ཐུབ་ཐུབ་བྱེད་ཀྱི་ཡོད་རེད། དེ་འདྲ་སོང་ཙང་ནི་མ་འོངས་པ་ཅིག་གང་མང་མང་གི་ཨ་ནི་ཕྱི་ལོགས་ཡོད་རྒྱུ་ཡིན་ན་རེད། གང་ན་ཡིན་ན་ཅིག་སྒྱུ་རྩལ་གི་ལམ་ནས་ང་ཚོ་ད་གང་ལ་ཐབས་ལམ་གསར་བ་ཨ་ནི་འདི་འདྲའི་གི་སྒང་ཅིག་དོ་སྣང་བྱས་ཏེ། ཨ་ནི་འདི་སྒང་ནས་མང་པོ་ཅིག་ད་གཞས་ཡིན་ན་རེད། སྒྱུ་རྩལ་བསྟན་བཅོས་ཡིན་ན་གློག་བརྙན་ཡིན་ན་མང་པོ་ཅིག་ད་ལྟ་བཟོ་བཞིན་པ་རེད་ཤག་ཨ་ནི་འདི་གང་མང་མང་མང་པོ་ཅིག་ཡོང་གི་རེད་བསམ་ནས་ང་རང་གི་རེ་བ་རྒྱག་གི་ཡོད། ཨ་ནི་འདི་འདྲའི་འདྲ་བོ་ཅིག་སོ་སོ་གི་ བསམ་ཚུལ་ནང་མ་ཤེས་ན་དེ་འདྲ་ཐུགས་རྗེ་ཆེ། ཐུགས་རྗེ་གནང་། ད་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ཞལ་པར་གཅིག་མགྱོགས་པོ་ལེན་གི་ཡིན། བློ་བཟང་ལགས་སྦེལ་ཀོབ་ནས་ཁྱུག་ཙམ་མགྱོགས་པོ་གསུང་རོགས་གནང་། ལགས། རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ལགས། ད་ངེད་ཀྱི་དྲི་བ་འདི་ག་རེ་ཡིན་ལབ་ན། སྤྱིར་བཏང་བོད་ནས་ཡར་གཞས་ཨ་ནི་ཕྱི་རྒྱལ་ལ་རྒྱ་ནག་གིས་འདི་ག་ཙམ་གྱི་དམ་དྲག་བྱས་པ་ཡིན་ན་ཀྱང་ཨ་ནི་གཞས་རྦད་ཁོ་དབྱིན་ཇི་རྒྱ་ནག་མ་གཏོགས་མེ་སེ་ཇི་ཆེན་པོ་ཡོད་རྒྱུ་དེ་ནས་སྟོན་ཐུབ་པ། ང་ཚོ་རྒྱ་གར་སྐྱབས་བཅོལ་ནང་ལོགས་ལ་བཙན་བྱོལ་ནང་ལོགས་ལ་ཨ་ནི་གཞས་ག་འདྲས་བརྩམས་པ་ཡིན་ན་མེ་སེ་ཇི་ཤུགས་ཆེན་པོ་དེ་འདྲས་སྤྲད་ཐུབ་མི་འདུག་ཨ་ནི་འདིའི་བློ་འདྲི་འདིའི་བརྒྱུད་ནས་ཨ་ནི་གཞས་པ་གཞས་མ་ཚོ་ལ་ཨ་ནི་རེ་བ་ཞིག་ཞུ་ཐུབ་ན། ལགས་སོ། བཙན་བྱོལ་ནང་ལོགས་ལ་ཨ་ནི་མེ་སེ་ཇི་ཤུགས་ཆེན་པོ་ཡོད་རྒྱུ་ཅིག་ལགས་སོ། ཐུགས་རྗེ་ཆེ། ད་ཁྱེད་རང་དེ་ལྗགས་ལན་ཕུལ་ཡག་དུས་ཚོད་མི་འདུག་ཡིན་ནའི་ད་དེ་ཕལ་ཆེར་འབོད་སྐུལ་ཆེན་པོ་ཅིག་ཡིན་གྱི་རེད་བསམ་གྱི་འདུག་གོང་ལ་ཡ་རྟ་མགྲིན་ཚེ་བརྟན་ལགས་ཀྱིས་གསུངས་སོང་། ད་རིག་རྩལ་པ་ཚང་མས་ད་ཕྱི་ནང་ཡོངས་ནས་ད་དཀའ་ངལ་མང་པོ་ཅིག་ཡོད་སྲིད། དེ་ལས་འབད་བརྩོན་གནང་བྱས་ད་མུ་མཐུད་ནས་ཕྱག་ལས་གནང་རོགས་གནང་འབོད་སྐུལ་གནང་བ་ནང་བཞིན་ཡིན་ས་རེད། ཐུགས་རྗེ་ཆེ། ད་ད་ལྟ་དུས་ཚོད་ད་ག་རྫོགས་སོང་། དེ་རིང་ང་ཚོས་གོང་ལ་ཡ་བཅར་འདྲི་ཞུ་སའི་འཇར་མ་ནི་ནང་བཞུགས་མཁན་དེང་དུས་བོད་ཀྱི་གཞས་པ་ད་ཧ་ལམ་སྐད་གྲགས་ཆེ་ཤོས་ཡིན་པ་རྟའུ་བློ་བཟང་དཔལ་ལྡན་ལགས་རེད། རྟའུ་བློ་བཟང་དཔལ་ལྡན་ལགས་ཡིན་ན་ཕྱོགས་གཞན་དག་ཅིག་ནས་ད་སྨན་པ་སྐད་གྲགས་ཅན་ཅིག་རེད། ད་དེ་རིང་ང་ཚོའི་ལས་རིམ་ནང་མཉམ་ཞུགས་གནང་བྱས་གཞས་ཀྱི་སྐོར་ལ་ངོ་སྤྲོད་གནང་བ་ཐུགས་རྗེ་ཆེ་ཞུ་གི་ཡིན། ད་ག་ནང་བཞིན་ང་ཚོའི་སྐུ་མགྲོན་གཞན་དག་དེ་རྟ་མགྲིན་ཚེ་བརྟན་ལགས་ད་ལྟ་ཨ་རིའི་ཁ་ལི་ཧྥོར་ནི་ཡ་ནང་བཞུགས་ཡོད་རེད། ང་ཚོའི་ལས་རིམ་ནང་མཉམ་ཞུགས་གནང་བ་ཐུགས་རྗེ་ཆེ། ཨ་ནི་གཟའ་འཁོར་རྗེས་མའི་ང་ཚོའི་གཟའ་ལྷག་པ་ཉིན་ཀ་གི་ལས་རིམ་གྱི་ནང་ལ་ཡ་ད་བོད་ཀྱི་འབྲི་རུ་ས་ཁུལ་གྱི་ནང་ལ་ཡ་རྒྱ་ནག་གཞུང་ནས་ད་བོད་པ་འཛིན་བཟུང་དང་བཙོན་འཇུག་དགོན་པ་དང་གྲྭ་ཤག་ལ་མགོ་རྟིང་བརྒྱབ་པ་སོགས་གནས་ཚུལ་ཡོང་བཞིན་པ་དེ་ཚོའི་ཐོག་ལ་ཡ་བགྲོ་གླེང་ཞུ་ཡ་ཡིན། ཐུགས་རྗེ་ཆེ།